མང་པོ་ཅིག་གིས་འདི་མཁྱེན་གྱི་ཡོད་རེད། ད་འདི་མཁྱེན་གྱི་ཡོད་རེད། འདི་གློག་ཀླད་ཀྱི་ཟུར་སྣོན་མ་ལག་རེད་བ། གློག་ཀླད་ཡིན་ན་རེད། དེ་ག་ནང་བཞིན་གྱི་གོན་ཆས་ཟུར་སྣོན་མ་ལག་མང་པོ་ཅིག་ལ་འདི་ཡོད་རེད་བ། འདི་ལ་བསྡུས་ཚིག་འདྲ་བོ་དེ་ས་ཁྲ་ཟེར་གྱི་འདུག་ནམ་རྒྱུན་ས་ཁྲ་བྱས། ས་ཁྲ་ར་ཡིན། ད་འདི་ཚང་མས་མཁྱེན་གྱི་རེད་བ། འོ་འདི་བྱས། ཅ་ལག་གཞན་པ་དེ་འདི་མཁྱེན་དགོས་ཀྱི་རེད་ཕལ་ཆེར། མང་པོ་ཅིག་གིས་མཁྱེན་དགོས་ཀྱི་རེད། མང་པོ་ཅིག་གིས་ཕལ་ཆེར་གཅིག་བྱས་ན་མཁྱེན་གྱི་མིན་འགྲོ། འདི་རེད་ཀྱི་འདུག་བ། ད་དེ་དང་འདི་གཉིས་དོན་དག་གཅིག་པ་རེད། འདི་འདྲ་བོ་བྱས་ན་ད་སྤྱིར་བཏང་མ་ལག་སྔོན་མ་ནས་ཡོད་བསྡད་པ་བྱས། ད་ཧ་ཅང་གི་ག་ཟེར་དགོས་རེད་གོ། ཅ་ལག་མང་པོ་མང་པོ་ཞེ་པོ་ཅིག་ཀློག་དགོས་ཀྱི་ཡོད། ད་ཡང་འགྲོ་སོང་ཧ་ཅང་ཧ་ཅང་གཏོང་ཐུབ་ཀྱི་མེད་ན་འདི་རིགས་བེད་སྤྱོད་གཏོང་གི་ཡོད་རེད་ད། ཡིན་ནའང་གློག་ཀླད་ད་རྙིང་པ་རིགས་མང་པོ་ཅིག་ཚང་མ་ལ་འདི་ཡོད་ཀྱི་རེད་ད་དུང་། ད་འདི་སྤྱིར་བཏང་གཅིག་པ་རེད། གཅིག་པ་ཡིན་པ་ལ་འདིའི་མིང་ལ་ག་རེ་ཟེར། SSD ཟེར་གྱི་ཡོད་རེད། SSD། ཨོ། ད་དེ་དེང་རབས་ཀྱི་འཕྲུལ་ཆས་རེད། མང་པོ་ཅིག་རེད། གློག་ཀླད་དང་དེ་རིགས་མང་ཟུར་སྣོན་ཡོང་མཁན་གྱི་རིགས། ཟུར་སྣོན་དགོས་ཡག་གི་རིགས་ཟེར་གྱི་རེད། མང་པོ་ཅིག་ཚང་མ་ལ་འདི་འདྲའི་བེད་སྤྱོད་གཏོང་གི་འདུག་འདི་ལ་སྡེ་ཚན་མི་འདྲ་བ་གཉིས་ཡོད་རེད། ད་གཉིས་གསུམ་ཅིག་ཡོད་རེད། ཆུང་ཆུང་ཅན་ཡང་གྲུ་བཞི་ཅན་འདི་ནར་མོ་རེད་འདུག་བ། གྲུ་བཞི་ཐ་གི་རེད་དེ་གི་གཅིག་བྱས། ཡང་ཏོག་ཙམ་ནར་མོ་རེད་དེ་གི་ཡང་ཞེང་ཁ་འདི་ལས་ཆེ་ཙམ་དེ་འདྲ་ད་ཁ་ཤས་ཁ་ཤས་ཤིག་ཡོད་པ་རེད། མདོར་བསྡུས་ཚང་མ་ལ་སྤྱིར་བཏང་ནམ་རྒྱུན་མིང་འདྲ་བོ་དེ། M2 SSD། མང་པོ་ཅིག་ཚོ་SSD ཟེར་བསྡད་ཀྱི་ཡོད་རེད། འོ་དེ་བྱས་ད་འདི་ཚོ་མཁྱེན་གྱི་རེད་བ་ཚང་མ། འདི་ཚོ་ག་རེ་བེད་སྤྱོད་གཏོང་དགོས་མིན། ག་བ་ག་བ་ལ་བེད་སྤྱོད་གཏོང་དགོས་ཡོད་མེད་དེ་ཚོ་མཁྱེན་པ་བྱེད། ད་དེ་རིང་ངས་བརྙན་བཟོ་ཡ་དེ་འདི་སྐོར་ཡིན། ཅ་ལག་དེ་ག་འདྲ་ཅིག་ཡོད་ས་རེད། དེ་རིགས་ཀྱི་འདུག་བ། འོ་ད་དེ་སྐོར་བཤད་ཡ་ཡིན་ད། འོ་ད་དེ་ཅ་ལག་དེ་ལ་མིང་ག་རེ་ལབ་དགོས་རེད་ཟེར་ན། ནཱས་ཟེར་དགོས་རེད། དབྱིན་ཇི་སྐད་ལ། NAS། ད་དེ་སྤྱིར་བཏང་བསྡུས་ཚིག་རེད་བ། དོན་དག་དེ་ག་རེ་ལབ་དགོས་འདུག་ཟེར་ན་འདི་ལ་བྲིས་བཞག་འདུག་བ་ཁོ་དེ། Network Attached Storage ཟེར་གྱི་འདུག་བ། ནཱས་ཡང་ན་དེ། Network Attached Storage། ཨོ་དེ་ཟེར་གྱི་ཡོད་རེད། ད་དེ་དོན་དག་སྤྱིར་བཏང་མང་པོ་ཅིག་གིས་མཁྱེན་གྱི་ཡོད་ཀྱི་རེད། ང་ཚོ་ཁ་པར་ཅིག་ཡིན་ན་འདྲ། དེ་ག་ནང་བཞིན་སོ་སོ་གི་དྲ་དེབ་དེ་འདྲའི་ད་ཨའི་ཕེ་ཌི་དེ་ཚོ་རེད། དེ་ག་ནང་བཞིན་གྱི་ཊེབ་ལེཊ་ཟེར་གྱི་འདུག་དེང་སང་དེ་རིགས་དེ་ག་རེ་ཡོད་པ་ཡིན་ན་ཡང་། ཁྱེད་རང་གལ་སྲིད་དྲ་རྒྱ་ཡོད་ཚར་བའི་གཞུག་ལ། ད་ཁྱེད་རང་གི་ཁ་པར་མ་ལག་ནང་ལོགས་རེད། ཁ་པར་ཡིན་ན་རེད། ག་རེ་མ་ལག་ནང་ལོགས་ལ་ཅ་དངོས་ག་རེ་ཡོད་པ་ན་དེ་མ་ཤོང་བའི་སྐབས་སུ། ད་སྤྱིར་བཏང་ཁོ་དང་ཤོས་ནས་ཁོ་རང་གིས་ག་ཟེར་ན་དེ་སི་ཊོ་རེ་ཇི་ཅིག་སྤྲད་བཞག་ཡོད་རེད་བ། ཤོང་ཚད་ཅིག་སྤྲད་བཞག་ཡོད་རེད། ད་དེ་ལས་བརྒལ་སོང་གི་ཡོད་ན་ད་ཁྱེད་རང་ག་རེ་བྱེད་ཀྱི་རེད། དེང་སང་མང་པོ་ཅིག་ལ་དྲ་ཐོག་ལ་ཉོ་དགོས་ཀྱི་འདུག་བ། དྲ་ཐོག་གི་ཟུར་སྣོན། ད་ཁ་ཤས་ཀྱིས་སྤྲིན་མཛོད་ཡང་ཟེར་གྱི་འདུག་ཁ་པར་ད་ཟེར་དེ་ད་ལྟ་ག་རེ་ཟེར་ང་ཚོ་ཀུ་ཤུ་གི་དེ་ཚོ་ལ་སྤྲིན་མཛོད་ཟེར་གྱི་འདུག་ག་ཟེར། ཨའི་ཁ་ལའུ་ཌི་ཟེར་གྱི་འདུག་བ། དེ་བྱས་ནས་ཟེར་གྱི་ཡོད་འགྲོ། སྤྲིན་མཛོད་ཟེར་གྱི་འདུག་སྤྲིན་གྱི་མཛོད་ཁང་རང་ཟེར་གྱི་ཡོད་འགྲོ། གང་ཅི་འདོད་དེ་འདྲ་དེ་ཚོ་ཚང་མ་དྲ་ཐོག་ལ་ཡོད་བསྡད་མཁན་དང་ཨ་ནི་ཉོ་དགོས་ཡ་དེ་འདྲ་རེད། ཟླ་བ་ཟླ་བ་སྤྲད་དགོས་ཡ་མ་གཏོགས་ཐེངས་གཅིག་ཉོ་ན་བེད་སྤྱོད་གཏོང་བསྡད་ཡ་དེ་འདྲ་མ་རེད། ཟླ་བ་ཟླ་བ་ཉོ་དགོས་ཡ་རེད་དེ་རེད་བ། ཨོ་དེ་འདྲ་རེད། དེ་བྱས་ད་ནི་ད་ལྟ་ད་ཀུ་ཤུ་གི་ཨའི་ཁ་ལའུ་ཌི་ཟེར་ཡ་དེ་བྱས། ཨ་ནི་གུ་གལ་གི་གུ་གལ་ཝན་ལབ་ཀྱི་འདུག་དྲན་སོང་། གང་ཅི་ཁ་ཤས་ཅིག་བྱས། ད་ནི་སམ་སུང་ལ་ད་དེ་རིགས་ཆེན་པོ་ཅིག་མེད་པ་རེད། སམ་སུང་དེ་ཆུང་ཆུང་ཁོ་རང་ཆུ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 ང་དེ་རེད་འདུག་བ། འདུག་དེ་དེ་འདྲ་དེ་འདྲ་ཁ་ཤས་ཅིག་ཡོད་པ་རེད། ད་དེ་ཚོ་ནམ་རྒྱུན་ང་ཚོ་ཉོ་དགོས་འདུག་བ། ཉོ་བསྡད་ཀྱི་དེ་ཟླ་བ་ཟླ་བ་ལ་ད་འགྲོ་ག་ས་འགྲོ་སོང་ཆེན་པོ་རེད། དེ་འདྲ་བེད་སྤྱོད་གཏོང་དགོས་མཁན་དེ་ཚོ་རེད་ད། མ་གཏོགས་ཡང་སྤྱིར་བཏང་གི་ད་སྤྱི་དམངས་ག་ས་ན་མི་ད་ང་ཚོ་ག་རེ་ཟེར་དགོས་རེད་གོ། སྤྱི་ཡོངས་ཀྱི་མི་ཞིག་ལ་དེ་འདྲའི་ད་མང་པོ་མང་པོ་ཀློག་བསྡད་ཡོད་མ་རེད་བ། ཡིན་ན་ངས་ད་ལྟ་ག་རེ་བཤད་དགོས་ཟེར་ན། བཤད་ཡ་གཙོ་བོ་དེ་ཚོགས་སྡེ་ཁག་ལ་ཡིག་ཆ་མང་པོ་ཡོད་བསྡད་མཁན། བརྙན་འཕྲིན་མང་པོ། བརྙན་རེད་དོ། པར་རིས་མང་པོ་ཡོད་བསྡད་མཁན། དེ་ག་ནང་བཞིན་མི་སྒེར་པ་ལ་དེ་འདྲའི་ད་ཡོད་རེད་བ། ཡང་མི་སྒེར་པ་ཁ་ཤས་ལ་བརྙན་མང་པོ་ཡོད་བསྡད་མཁན། ཨ་ནི་པར་རིས་མང་པོ་ཡོད་བསྡད་མཁན་དེ་འདྲ་འདུག་བ། ད་དེ་ག་ནང་བཞིན་ཡིག་ཆ་མང་པོ་རེ་ཡོད་བསྡད་མཁན། ད་དཔེར་ན་ཞིབ་འཇུག་བྱེད་མཁན་དེ་ཚོ་འདྲ་བོ་བྱས་ན་ཡིག་ཆ་དེང་སང་མང་པོ་ཅིག་ཚང་མ་དྲ་ཐོག་ལ་ག་ཟེར་གི་རེད། ང་ཚོ་ད་གློག་ཀླད་ནང་ལ་ཉར་བསྡད་ཡོད་རེད་བ། མང་པོ་ཞེ་པོ་ཅིག་ག་ཟེར་ན་དེ་སྟབས་བདེ་ཡིག་ཆ་རྐྱང་རྐྱང་བཟོས་ནས་ཚང་མ་ཕན་ཚུན་གཏོང་རེས་བྱེད་བསྡད་དུས་ཞེ་པོ་ཅིག་ཆགས་རེད་འདུག་སྟེ། དེ་འདྲའི་རིགས་བཟོ་འདྲ་ད་དེ་གང་ཅི་ཉར་བསྡད་མཁན་དེ་རིགས་ག་རེ་ཡིན་ན་ཡང་ཨ་ནི་མི་ཤོང་བའི་སྡུག་བསྔལ་ཅིག་ཆགས་ནས་ཨ་ནི་ཉོ་བསྡད་དགོས་རེད་ད། ཉོ་བསྡད་དུས་ད་ཉོ་ན་ག་འདྲ་བྱེད། དཀའ་ངལ་ག་རེ་འཕྲད་དགོས་རེད་ཟེར་ན། ཀུ་ཤུ་འདྲ་བོ་བྱས་ན་ཨའི་ཁ་ལའུ་ཌི་ཉོ་བ་ཡིན་ན། ད་སྔོན་མའི་སྐད་ཆ་མ་རེད། སྔོན་མའི་སྒྲ་དེ་GB12567ཟེར་ཡ་དེ་ཚོ་སྐད་ཆ་དེ་ཚོ་མ་རེད། ད་དེང་སང་GB100དེ་ཚོ་ད་དེ་ག་ཚོད་རེད། GB100དེ་ཚོ་ད་དེ་ག་ཚོད་འདྲ་བོ་རེད་དོ། གལ་ཁུལ་གྱི་རྒྱུ་མཚན་ག་རེ་ཟེར་ན། དེང་སང་དཔེར་ན་ཁྱེད་རང་གིས་བརྙན་ཅིག་བླངས་པ་ཡིན་ན། རྟག་ཏུ་4Kཟེར་གི་འདུག་དེ་རྒྱུ་ཆ་གི་འབྲིང་རིང་འདྲ་བོ་ཅིག་རེད། རྒྱུ་ཆ་དེ་འདྲ་ཅིག་བླངས་པ་ཡིན་ན་ཡང་མ་མཐའ་ད་སྐར་མ་ཁ་ཤས་སྐར་མ་50འདྲ་བོ་ཡོད་མཁན་བརྙན་ཅིག་བླངས་པ་ཡིན་ན་GBཟ་འགྲོ་འདུག་ཡ། དེ་ནས་GBཁ་ཤས་ཡ་ཟ་འགྲོ་འདུག་བྱས་ཙང་དེ་འདྲ་ཡིན་དུས་ད་སྔོན་མའི་སྐད་ཆ་དེ་མ་རེད། ད་དེང་སང་རྦད་དེ་ཁོ་རང་འཕྲུལ་ལག་གི་ཡར་རྒྱས་འགྲོ་རྗེས་དེའི་ནང་བཞིན་གྱི་ཨ་ནི་འཕྲུལ་ལག་ཆ་ཚང་ཡར་རྒྱས་འགྲོ་དེ་ནང་བཞིན་གྱི་དེ་གི་སྤེལ་བའི་ཨ་ནི་དེ་ནང་ལོགས་ཀྱི་ས་ཡ་དང་བླུག་ཡ་དེ་ཚོ་ཚང་མ་གོ་རྒྱུ་ཆ་ཡར་ཡར་འགྲོ་དགོས་རེད། རྒྱུ་ཆ་ཇི་ཙམ་ཡར་བ་ཙམ་གྱིས་དེ་ཙམ་གྱིས་གསོག་ནོར་དགོས་ཀྱི་ཡོད་རེད་གོ། དེ་རེད། ད་སྔོན་མའི་སྐད་ཆ་མ་རེད། སྔོན་མའི་GB100 50 100རང་དེ་ཚོ་ནི་སྐད་ཆ་དེ་ཚོ་ད་དེང་སང་ད་སྐད་ཆ་བཤད་གི་ཡོད་མ་རེད། རེད་བ། སྐད་ཆ་ཡོད་མ་རེད་ཟེར་ན་གོ་རྒྱ་ཆུང་ཆུང་རུ་འདོང་གི་ཡོད་མ་རེད། དེ་འདྲ་ད་GBསྟོང་ཕྲག་སྐད་ཆ་བཤད་གི་འདུག་བ། དེང་སང་ག་ཟེར་ན་TBཟེར་དེ་རེད། ཊེ་ར་བའི་ཊི་ཟེར་གི་འདུག་བ། ཊེ་ར་བའི་ཊི་ཟེར་དུས་ད་GB1000། GB1000ལ་ཨ་ནི་TB་གཅིག་ཟེར་གི་ཡོད་རེད། ད་དེ་རིགས་དེ་འདྲའི་གི་སྐད་ཆ་བཤད་གི་འདུག་བ། ཅན་དེ་དེ་འདྲ་ཡིན་དུས་དེ་འདྲའི་ཅིག་ལ་སྐད་ཆ་བཤད་ན་ཟེར་གི་རེད། ད་ངས་ད་ལྟ་དེ་དེ་རིང་བཤད་གཙོ་བོ་དེ་སྐོར་དེ་ཡིན་རེད་བ། ད་སྐུ་ཞབས་ཀྱིས་ད་ལྟ་དེ་iCloudའདུག་བ། དེ་འདྲའི་ཅིག་ལ་ཁྱེད་རང་གི་ཊེ་ར་བའི་ཊི་10ཡོད་མཁན་ཅིག་ཉོས། ད་ཁྱེད་རང་ཊེ་ར་བའི་ཊི་10ཡོད་མཁན། ཊེ་ར་བའི་ཊི་10ཡོད་མཁན་TBཟེར་གི་འདུག་བ། TBཟེར་དེ་10ཡོད་མཁན་ཅིག་ཉོས། དེ་ཡང་ཁྱེད་རང་ལོ་10གི་ཚད་སོང་རེད། བསམ་བློ་ཞིག་གཏོང་རེད་བ། དེར་བྱས་ད་ལོ་10ནང་ལོགས་སྤྲད་དགོས་ཀྱི་རེད་བ། ཟླ་བ་ཟླ་བ་ལ་སྤྲད་དགོས་ཀྱི་རེད། ལོ་ལོ་སྤྲད་དགོས་ཀྱི་རེད། དེ་སྤྲད་དུས་ཙམ་པ་ད་མ་མཐའ་ཁོ་རང་ཁྱེད་རང་གིས་ག་ས་10དང་10ཉུང་ཉུང་འདྲ་བོ་བྱས། ད་ག་ས་ན་TB་10འདྲ་བོ་ཅིག་ལོ་10ལ་བེད་སྤྱོད་རང་མ་གཏོང་བ་ཡིན་ན་ཡང་ད་ཨ་སྒོར་སྟོང་ཕྲག་བདུན་བརྒྱད་དེ་འདྲ་ད་མ་མཐའ་སྤྲད་དགོས་ཀྱི་འདུག་བ། འགྲོ་གི་འདུག་འགྲོ་སོང་དེ། ད་སྟོང་ཕྲག་བདུན་བརྒྱད་ད་ཉུང་ཉུང་འདྲ་ཅིག་རེད། ད་ཁོ་ཉུང་ཉུང་བཟོ་འདྲ་རེད། ད་འགྲོ་ཡ་ཡིན་ག་བཟོ་འདྲ་ཅིག་ཆགས་ཀྱི་འདུག་དེ་གང་རེད། དེ་ག་ནང་བཞིན་Google Oneཟེར་ཡ་དེ་ཚོ་བེད་སྤྱོད་གཏོང་བ་ཡིན་ན་ཡང་ཕལ་ཆེར་གཅིག་པ་འདྲ་ཅིག་རེད། དེ་བཞག་ཕལ་ཆེར་ད་ལོ་10ག་ས་ལོ་10ནང་ལོགས་ལ་ཁྱེད་རང་དེ་འཆར་གཞི་དེ་བཟོས་པ་ཅིག་གཏོང་བ་ཡིན་ན་ཡང་ད་གོང་ཆེ་ཨ་སྒོར་སྟོང་ཕྲག་བདུན་བརྒྱད་ད་ག་ས་དྲུག་བདུན་ད་ཕལ་ཆེར་འགྲོ་གི་འདུག་དེ་འདྲའི་གཅིག་པ་འདྲ་རེད་འདུག་གོ་ཤེས་དེ་ཚོ་དེ་འདྲ་ཅིག་འགྲོ་གི་ཡོད་རེད། ད་ལོ་10མཇུག་ལ་ད་དུང་མུ་མཐུད་གཏོང་ཡ་རང་ཉར་དགོས་དགོས་ན་ཅ་ལག་དེ་ཚོ་མུ་མཐུད་སྤྲད་དགོས་རེད་བ། སྤྲད་མ་གཏོགས་ཁོ་བྱེད་དེ་ཁོ་རང་མེད་རེད་རྩ་བ་ཉིད་ནས། དེ་འདྲ་ཡིན་དུས་ད་ད་ལྟ་དེ་དེ་ཚོ་དཀའ་ངལ་སེལ་ཡ་ཆེད་དུ་སྤྱིར་བཏང་ད་སྔོན་མ་ནས་ཡོད་ད་ཡོད་བསྡད་པ་རེད། ད་ལྟ་དེ་NASཟེར་ཡ་དེ་ཚོ་འདི་རེད། དེ་NASཟེར་ཡ་འདི་རེད། དེ་ཚོ་ཡོད་ད་ཡོད་ཡོད་རེད། དེ་ཡིན་ན་ལས་སྔོན་མ་འདི་རེད་ལ། ཕ་ཆོས་དེ་གང་ཚེ་ཡར་རྒྱས་མེད་ས་དེ་བསམ་པ་མི་མང་པོ་ཅིག་གིས་བེད་སྤྱོད་གཏོང་ཤེས་ཀྱི་མེད་པ་རེད། གོང་ཆེ་གཏོང་ཡ་ལ་མཐུན་རྐྱེན་ར་ཚང་དགོས་ཀྱི་རེད། ད་ག་ས་དྲ་རྒྱ་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་དེ་ནང་ཡང་བླུག་ཡ་དེ་འདྲའི་གསོག་ནོར་གྱི་མ་ལག་དེ་འདྲ་ཡོད་རེད། དེ་འདྲའི་བླུག་གི་ད་ད་ན་འདུག་བ། དཔེར་ན་ངས་ད་ལྟ་གོང་དུ་བསྟན་པ་ནང་བཞིན་རེད། དཔེར་ན་འདི་འདྲ་བོ་ཅིག་ས་ཁྲ་བྱས། ཨ་ནི་དེ་ག་ནང་བཞིན་གྱི་འདི་འདྲ་བོ་ཅིག་དེ་ག་ས་SSDགི་དེ་ཚོ་དགོས་ཀྱི་ཡོད་རེད་བ། དེ་ཚོ་དགོས་དུས་བསམ་པ་བྱས་ཙང་དེ་ཚོ་ལ་ཡང་སྔོན་མ་གི་སྔོན་མ་དེ་འདྲ་ཧ་ཅང་འབེལ་འབེལ་ལུག་ལུག་མ་རེད་བ། མ་ཡིན་ཚ་དུས་ཨ་ནི་དེ་ད་ལྟ་དེ་NASཟེར་དེ་ཅ་ལག་དེ་སྤྱི་དམངས་ཀྱིས་བེད་སྤྱོད་གཏོང་ཐུབ་ཀྱི་མེད་རེད། ད་ཚོགས་སྡེ་ཆེན་པོ་ཆེན་པོ་ཁག་འདྲ་བོ་མ་གཏོགས་བེད་སྤྱོད་གཏོང་ཆོག་མེད་པ་རེད། ད་དེང་སང་འདྲ་བོ་བྱས་ན་ཕལ་ཆེར་མི་མང་པོ་ཅིག་གིས་ཟེར་ན་ཕལ་ཆེར་ད་ཅིག་དེ་འདྲའི་ནམ་རྒྱུན་སྤྱི་ཚོགས་ནང་ལོགས་ལ་དེ་འདྲ་བྱས་ནས་ཡིག་ཆ་མང་པོ་ཉར་བསྡད་མཁན་རེད། དེ་ག་ནང་བཞིན་བརྙན་མང་པོ་བཟོ་དགོས་མཁན་པར་མང་པོ་ལེན་དགོས་མཁན་བཟོ་འདྲ་རེད་བ། དེ་རེད། དེ་ཡིན་ན་ད་ཕལ་ཆེར་ད་NASཟེར་དེ་ད་ཕལ་ཆེར་ཡོད་ཡོད་ག་བཟོ་འདྲ་ཅིག་རེད་འདུག་བ། ང་ཚོ་ཕྱི་ལོགས་མི་དེ་ཚོ་ལ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ད་ཧ་གོ་མེད་ཞེ་དྲག་ཅིག་ཕལ་ཆེར་ཉུང་ཉུང་ཡིན་རེད་དྲན་འདུག་དེ་འདྲ་ཡིན་དུས་བྱས་ཙང་འདི་བེད་སྤྱོད་གཏོང་ན་དགེ་མཚན་མང་པོ་ཅིག་ཡོད་པ་དེ་གཅིག་ད་ལྟ་དེ་གོང་ཚད་དེ་བྱས། གོང་ཚད་དེ་འདི་10ཙམ་གྱི་10ཙམ་གྱི་སོང་བ་ན་ཁྱེད་རང་འདི་གི་འཕྲུལ་ཆས་དཔེར་ན་ང་གི་ད་ལྟ་NASའདྲ་བོ་དེ་ལ་དེ་ལ་གསོག་ནོར་བཞི་དང་མཁན་ཅིག་འདུག་བ། གསོག་ནོར་བཞི་འཇོག་ས་ཡོད་མཁན་ཅིག་དེ་འདྲ་ཅིག་ཉོ་བ་ཡིན་ན་ཡང་ཨ་སྒོར་གོང་ཆེ་300 400ཅིག་མ་གཏོགས་འགྲོ་གི་མི་འདུག་རེད་བ། ད་ཧ་ཅང་ཧ་ཅང་གོང་ཆེ་ད་ཅིག་ཚད་དང་ལྡན་པ་ངའི་འདྲ་ཅིག་ད་ལྟ་འདྲ་ཅིག་ན་Plusཟེར་དེ་རེད། དེ་ཡིན་དུས་ཡང་ཏོག་ཙམ་ཡག་པའི་ཁུལ་འདྲ་ཅིག་རེད། གོང་ཆེ་ཡིན་ན་ཡང་ཨ་སྒོར་500མ་ཟིན་ཙམ་མ་གཏོགས་འགྲོ་གི་མི་འདུག་རེད་བ། དེ་དེ་རིང་ཅ་ལག་ཅིག་བྱས། འདི་བྱས་ད། ད་འདི་ཁ་ལ་འདི་འདྲ་བོ་ཅིག་ཉོ། ཨ་ནི་འདི་སོང་ཉོ་བ་ཡིན་ན་ཡོད་རེད་བ། འདི་འདྲ་བོ་ཉོ་བ་ཡིན་ན་གོང་ཆེ་ཧ་ཅང་གོང་ཆེན་པོ་དེ་ནི་མ་རེད། ཉོ་ཐུབ་ཡ་དེ་འདྲ་རེད་རེད་བ། དེ་འདི་འདྲའི་རེ་རེའི་ནང་ལོགས་ལ་ད་གོང་ཆེ་ཤོང་ཚད་དེ་ཁེ་TBདང་ད་དཔེ་མང་པོ་ཞེ་པོ་ཡོད་མཁན་དེ་འདྲ་ཡོད་རེད། ངེད་ཀྱི་འདྲ་བོ་བྱས་ན་འདི་སོང་འདྲ་བོ་བྱས་ན་ད་TB་6དང་དེ་ག་ནང་བཞིན་TB་2 TB་8དེ་འདྲ་ཡོད་མཁན་ཁ་ཤས་ཁ་ཤས་ཅིག་ཡོད་ང་ལ། འོ་དེ་འདྲ་ཡིན་དུས་བྱས་ཙང་དེ་འདྲ་བྱས། ཉོ་ཐུབ་ཡ་དེ་འདྲ་རེད། ད་འདི་འདྲ་བོ་བྱས་པ་ཡིན་ན་ཡང་ག་རེ་ཟེར་དགོས་རེད། ཏོག་ཙམ་གོང་ཆེན་པོ་དེ་འདྲ་རེད། ཧ་ཅང་དེ་འདྲ་ཆེན་པོ་མ་རེད། དེ་ཡིན་ན་ལ་ཏོག་ཏོག་ཙམ་ས་ཁྲ་ཟེར་དེ་ལས་ཏོག་ཙམ་ཆེ་གི་ཡོད་རེད་རེད་བ། བྱེད་དུས་ཙམ་པ་ག་རེ་ཟེར་རྒྱུ་མཚན་ག་རེ་ཟེར་འདི་ས་ཐོང་རེད། མགྱོགས་པོ་ཞེ་པོ་ཡོད་རེད་ཟེར་གི་ཡོད་རེད། ཞེ་པོ་མགྱོགས་པོ་ཡོད་རེད། དེ་སོགས་ཀྱི་ཆ་རྐྱེན་མང་པོ་ཡོད་རེད་བ། དེ་འདྲ་ཡིན་དུས་བྱས་ཙང་ཏོག་ཙམ་གོང་ཆེ་བ་དེ་རེད། ཡིན་ན་ཡང་དེ་ཉོ་མི་ཐུབ་པ་དེ་འདྲ་རྩ་བ་ཉིད་ནས་མ་རེད་རེད་བ། གོང་གི་ཁྱེད་རང་གིས་འདི་འདྲའི་འདྲ་བོ་རེད། འདི་འདྲའི་ཆ་འདི་འདྲའི་རིགས་དང་དེ་ག་ནང་བཞིན་འདི་འདྲའི་ཡོང་མཁན་རེད། ཆ་ཚང་འདྲ་བོ་ཅིག་ལ་གོང་གི་གོང་དུ་ཞུ་བ་ནང་བཞིན་གྱི་ཐེ་ར་བའི་ཊི་TB་10ཡོང་མཁན་ཅིག་ཉོ་བ་ཡིན་ན་ལོ་1འཆར་གཞི་བཟོས། འདི་འདྲའི་ཅིག་ཅ་ལག་ཅིག་ཉོས། དེའི་ནང་ལ་འདི་འདྲའི་ཅིག་བླུགས་བླུགས་པ་བྱས་བྱས་པ་ཡིན་ན་ཡང་གོང་གི་ཨ་སྒོར་ 1000 འགྲོ་གི་མ་རེད་གོང་ཁྱེད་རེད་བ། ཨ་སྒོར་1000 འགྲོ་གི་མ་ཁྱེད་རང་ལོ་1 འཆར་གཞི་དེ་ནང་ལོགས་ལ་ཊེ་ར་བའི་ཊི་10 བེད་སྤྱོད་གཏོང་བ་ཡིན་ན་ཡོད་རེད་བ། 10 འཆར་གཞི་བཟོས་པ་ཡིན་ན་ཨ་སྒོར་1000 འགྲོ་སོང་འགྲོ་གི་མ་རེད་གོང་ཁྱེད་དེ་རེད་ད། ད་ཁྱེད་རང་ནམ་རྒྱུན་དཔེར་ན་ཨོན་ལའིན་ཉོ་ཡ་ད་དེ་ཚོ་བྱས་པ་ཡིན་ན་ད། མ་མཐའ་ཁོ་རང་ཟེར་གི་ར་ངས་མ་མཐའི་སྐད་ཆ་བཤད་དགོས་རེད། མ་མཐའ་ཁོ་རང་ལོ་1 ནང་ལོགས་ལ་ད་ཊེ་ར་བའི་ཊི་10 དེ་བེད་སྤྱོད་གཏོང་ཡོང་དུ་དང་ལོ་1 ནང་ལོགས་ལ་མ་མཐའ་ཁོ་རང་ད་ཨ་སྒོར་7000 8 6 7 8 དེ་འདྲ་འགྲོ་གི་འདུག་ཨ་ཁོ་མ་མཐའ་ཁོ་རང་ད་མེག་སི་མམ་འགྲོ་གི་རེད། དེ་གྱེན་དུ་ས་ཁོ་རང་ཡོད་མ་རེད། དེ་འདྲ་ཡིན་ན་ད་ད་ལྟ་དེ་ནཱས་ཟེར་དེ་བེད་སྤྱོད་གཏོང་ན་ཕན་ཐོགས་ཅིག་ག་རེ་ཟེར་ན་འགྲོ་སོང་ཉུང་ཉུང་བྱས་དེ་ཧ་ཅང་ཕན་ཐོགས་ཆེན་པོ་ཅིག་འདུག་ད་གལ་ཆེ་ཤོས་ཅིག་ཤེས་དགོས་རེད། ག་རེ་ཟེར་ན་ནམ་རྒྱུན་ང་ཚོ་ད་ད་ལྟ་འདི་ཨོན་ལའིན་སི་ཊོ་རེ་ཇི་ཟེར་ན་འདྲ་ཡང་ན་ད་ད་ལྟ་ཀུ་ཤུ་གི་འདྲ་བོ་བྱས་པ་ཡིན་ན་ཨའི་ཀླའུ་ཌི་ཟེར་གི་འདུག་བ། འདི་རེད། དེ་ལ་དཀའ་ངལ་ཅིག་ག་རེ་འཕྲད་དགོས་རེད་ཟེར་ན་ཁོ་ཚོས་ཟེར་ད་ཟེར་དགོས་རེད། འགན་སྲུང་ཞེ་པོ་ཅིག་རེད། ག་ཟེར་ན་ང་ཚོ་མི་སྒེར་པ་གི་ད་ལྟ་གྲོང་ཚོ་དེ་ཚོ་མི་གཞན་དག་ལ་སྤྲད་གི་མེད་ཟེར་ད་ཟེར་གི་ཡོད་རེད། ཡིན་ནའང་ལ་དེ་སྤྲད་མ་སྤྲད་ཡག་གི་ལམ་ཁ་ཅིག་ཡོད་རེད། ཁོ་ཚོ་ལ་ག་རེ་ཟེར་ན་ཚོང་གི་འགྲོ་སྟངས་རེད་དེ། ཁོ་ཚོ་མི་གཞན་དག་ཅིག་ལ་བེད་སྤྱོད་གཏོང་དགོས་ཡ་ཅིག་ཡོད་རེད། དེ་སྤྲད་གི་ཡོད་སྤྲད་བསྡད་གི་ཡོད་རེད་ཁོ་ཚོས། དེ་འདྲའི་ག་རེ་བྱེད་གི་འདུག་ད་ག་རེ་བྱེད་གི་ཡོད་རེད། དཔེར་ན་མི་སྒེར་པ་གི་ཡིག་ཆ་རེད། གསང་བའི་ཡིག་ཆ་རེད་ཟེར་ན་རེད། གོང་ཁྱེད་མི་མང་པོས་མཐོང་མི་དགོས་ཡ་དེ་འདྲ་ཡོད་རེད་བ། ཡང་དེ་རེད། དེ་ག་ནང་བཞིན་གྱི་མི་སྒེར་པ་ལ་ག་རེ་ཡོད་རེད། ང་ཚོ་ག་ཟེར་ན་ཨིན་ཇི་གི་པ་རའི་ཝེ་སི་ནི་ཅིག་ཟེར་གི་འདུག་གོང་ཁྱེད་མི་སྒེར་ངོས་ཀྱི་གོང་ཁྱེད་བེད་སྤྱོད་གཏོང་ཡ་མ་གཏོགས་གཞན་ཚང་མི་ཚང་མས་མཐོང་མི་ཆོག་མཐོང་མི་ཉན་ཡ་དེ་འདྲ་ཡོད་རེད་བ། བརྙན་རེད་དེ་དེ་ག་ནང་བཞིན་གྱི་པར་དེ་འདྲ་ཡོད་སྲིད་པ་རེད་བ། དེ་རེད་དེ་གོང་ཁྱེད་དྲ་ཐོག་ལ་ཤོར་འགྲོ་གི་འདུག་ད་དེ་ལ་ཨིན་ཇིར་ག་ཟེར་འདི་ལིག་ཆགས་ཟེར་འདུག་ལིག་ཆགས་ཟེར། གོང་གི་བོད་སྐད་འདྲ་བོ་བྱས་པ་ན་གསང་བ་ཤོར་བ་རེད། ཡིག་ཆ་གསང་བ་ཤོར་བ་རེད། པར་རིས་གསང་བ་ཤོར་བ། བརྙན་གསང་བ་བརྙན་ག་ས་བརྙན་ཐུང་གསང་བ་ཤོར་བ་དེ་མི་སྒེར་པ་གི་ཅན། དེ་ཚང་མ་ད་ལྟ་དེ་ཡོང་ས་མང་པོ་ཅིག་ཚོས་ད་ལྟ་ཨོན་ལའིན་སི་ཊོ་རེ་ཇི་ཟེར་དེ། དྲ་ཐོག་གི་ག་ཟེར་ན་དེ་ང་ཚོ་གསོག་སྣོད། དྲ་ལམ་གྱི་གསོག་སྣོད་དེ་བརྒྱུད་ནས་འགྲོ་བསྡད་ཀྱི་ཡོད་རེད། འབྱེར་བ་དེ་གི་བརྒྱུད་ནས་ཤོར་བསྡད་ཀྱི་འདུག་རྐྱེན་དེ་དེ་ལ་བྱས་ཙང་དཀའ་ངལ་ཅིག་ཡོད་རེད། ད་ད་ལྟ་འདི་འདྲ་བོ་བྱས་ན་ནཱ་སི་ཟེར་ཡ་དེ་ཚོ་འདྲ་བོ་བྱས་ན། བྱས་ཙང་འདི་གི་དཀའ་ངལ་འདི་ཉུང་གི་ཡོད་རེད་ཟེར་གི་རེད། དེ་མགྱོགས་ངས་ཤེས་དགོས་རེད་བ། འོ་དེ་འདྲ་ཡིན་དུས་བྱས་ཙང་ཕན་ཐོགས་ཡག་པོ་ཡོད་པ་བྱས་ཉེན་ཁ་ཆུང་བ་བྱས་དེ་འདྲ་འདུག་བ། དེ་བྱས། དེ་ནི་ད་འདི་ག་རེ་ཟེར་ན་ངས་དཔེ་མཚོན་ཅིག་བཤད་དགོས། མི་ཁྱེད་རང་གི་ཁང་པ་ཅིག་གཡར་ནས་ཨ་ནི་ག་ཟེར་ན་དེ་ལ་ཟླ་བ་ཟླ་བ་ལ་ག་ཟེར་ན་དངུལ་སྤྲད་ནས་བསྡད་ཀྱི་ཡོད་པ་དང་ཁང་པ་གླ་ནས་བསྡད་ཀྱི་ཡོད་པ་དང་ཡང་ན་ཁྱེད་རང་ཁང་པ་ཅིག་ཉོ་ནས་འགྲོ་སོང་ག་ཟེར་ན་སྡེབ་གཅིག་ལ་གཏོང་ནས་ཨ་ནི་དེ་རེད། ཁྱེད་རང་ཁང་པ་དེ་བེད་སྤྱོད་གཏོང་ཡ་ཁྱད་པར་དཔེ་མེད་ཡོད་རེད་བ། དཔེར་ན་ཕྱི་རྒྱལ་ལུང་པ་འདྲ་བོ་བྱས་པ་ཡིན་ན་ཁྱེད་རང་ཁང་པ་ཅིག་གཡར་ཨ་ནི་དེ་ལ་ག་ཟེར་ན་དེ་ཟླ་བ་ཟླ་བ་ལ་འགྲོ་སོང་དུ་ཁྱེད་རང་ཁང་པ་ཅིག་གཡར་བསྡད་ཆོག་ཡོད་ན། དེ་ཁང་པ་དེ་ནང་ལ་གང་བྱུང་མང་བྱུང་བྱས་རྩི་གཏོང་ཡ་འདྲ་བོ་དེ་ཅིག་སོ་སོ་གི་འདོད་པ་ཡོད་མི་ག་ས་ཅིག་ད་འདྲ་མི་འདྲ་དེ་བཀོ་ཡ་བཟོ་ཡ་རེད་བྱེད་ཆོག་གི་མ་རེད། ག་རང་ཡིན་རེད་བ། ག་ས་ན་ཁང་པ་ཁྱེད་རང་བདག་གི་ཡོད་མ་རེད། ཁྱེད་རང་དེ་ནང་བསྡད་ཡ་གི་དབང་ཆ་མ་ཅིག་མ་གཏོགས་པའི་ཨ་ནི་དེ་ལ་བཟོ་བཅོས་རྒྱག་ཡ་དེ་བྱེད་ཡ་གི་ཁྱེད་རང་ག་ས་ན་འགན་སྲུང་ཡོད་མ་རེད། གང་ཅི་རེད་བ། ཁང་པ་དེ་མི་གཞན་དག་གི་རེད་བ། སྦྱིན་བདག་གི་རེད་བ། ད་གལ་སྲིད་ཁྱེད་རང་གི་ཁང་པ་ཅིག་ཉོས་པ་ཡིན་ན། ཡིན་ན་ཁང་པ་དེ་ག་རེ་རེད། ཁྱེད་རང་ག་རེ་བྱེད་ཀྱི་རེད། ཚོན་དཀར་པོ་གཏོང་ན་འདྲ་ནག་པོ་གཏོང་ན་འདྲ་དམར་པོ་གཏོང་ན་འདྲ་ག་རེ་བྱས་འདི་ནང་ལོགས་ལ་བཟོ་ལྟ་ག་རེ་བཟོས་ཁྱེད་རང་འདོད་པ་རེད་བ། ཁྱེད་རང་ཁང་པ་རེད། བྱས་ཙང་དེ་གི་ཁྱད་པར་བཟོ་འདྲ་ཅིག་ཡོད་རེད། ད་དེ་ཁྱད་པར་དེ། ཁྱེད་རང་དྲ་ཐོག་གི་ད་ལྟ་ག་ཟེར་ན་ཨོན་ལའིན་སི་ཊོ་རེ་ཇི་ཟེར་དེ་ཚོ་བེད་སྤྱོད་གཏོང་ཡ་དེ་ཁྱེད་རང་ཁང་པ་གཡར་ནས་བསྡད་བཞག་པ་གཅིག་པ་གཅིག་རྐྱང་རེད། དངུལ་གཅིག་སྤྲད་བཞག་དགོས་རེད་མ་གཏོགས་པའི་འདི་གི་ཕ་གི་གི་ཅིག་འགན་སྲུང་དང་དེ་ག་ནང་བཞིན་ཁྱེད་རང་གི་ཅ་དངོས་དེ་ཚོ་མི་སུས་འཁྱེར་གི་ཡོད་མེད་དེ་ཚོ་ཁྱེད་རང་གི་ཧ་ཅང་ཁག་པོ་རེད། གོང་ཆེ་དེ་ལ་ག་ཟེར་དེ་བྱེད་ཐུབ་ཀྱི་ཡོད་མ་རེད། བདག་བཟུང་བྱེད་ཐུབ་ཀྱི་ཡོད་མ་རེད། ལས་སླ་པོ་བདག་པོ་རྒྱག་ཐུབ་ཀྱི་མ་རེད། ག་རེ་ཟེར་ན་ཁོ་ཁང་བདག་དེ་ཡིན་པ་རེད་བ། དེ་ནང་བཞིན་བྱས་ན་ཁོ་མི་གཞན་དག་གིས་བེད་སྤྱོད་གཏོང་ཤག་ཤག་འདྲ་ཅིག་ཆགས་བསྡད་ཡོད་རེད། ད་ཁྱེད་རང་ཁང་པ་ཉོ་བ་དང་ཨ་ནི་ཁྱེད་རང་གིས་ཁྱེད་རང་དེ་དཀའ་ངལ་སེལ་བ་ནང་བཞིན་གྱི་འདི་ནཱ་སི་ཟེར་དེ་ཁྱེད་རང་ཉོ་བ་ཡིན་ན། མི་གཅིག་ཉོས་གི་དེ་ནཱ་སི་ཟེར་དེ་བེད་སྤྱོད་གཏོང་བ་ཡིན་ན་ཨ་ནི་ཁྱེད་རང་ཁང་པ་ཉོ་བ་ནང་བཞིན་གཅིག་པ་གཅིག་རྐྱང་རེད། ཁྱེད་རང་ཁང་པ་ཅིག་ཉོས་དེ་ད་བདག་དེ་ཡོད་རེད། གོང་ཆེ་དེ་ག་རེ་བྱེད་ཀྱི་རང་འདོད་པ་རེད་བ། བྱས་ཙང་དཔེ་དེ་ནང་བཞིན་གྱི་ད་ཕན་ཐོགས་ཅིག་ཡོད་བསྡད་པ་རེད། འོ་དེ་བྱས་དེ་གི་ད་ལྟ་ངོ་སྤྲོད་བྱེད་ཡ་དེ་དེ་འདྲ་ཅིག་ཡིན་རེད་བ། ཅ་ལག་དེ་ངོ་སྤྲོད་བྱེད་ཡ་ཅིག་གི་དེ་གི་ཡིན། ད་དེ་སྡེ་ཚན་དང་པོ་དེ་བྱས། སྡེ་ཚན་གཉིས་པ་དེ་ནང་ལོགས་ལ་ཨ་ནི་ཅ་དངོས་དེ་ཚོ་མར་རིམ་པ་བཞིན་པ་གཏོང་བྱས་ག་འདྲ་ག་འདྲ་ཡོད་མེད་འདྲ་བོ་དེ་ག་འདྲ་ཡོད་མེད་དེ་ཨ་ནི་ཡར་སྒྲིག་སྟངས་སོགས་ཟེར་མ་རེད་པས། དེ་བྱས་ཨ་ནི་སྡེ་ཚན་གསུམ་པ་དེ་ནང་ལོགས་ལ་ཨ་ནི་དེ་བེད་སྤྱོད་གཏོང་ན་ག་འདྲ་ཞིག་གཏོང་དགོས་ཀྱི་རེད་ཟེར། གློག་ཀླད་བརྒྱུད་ལ་ག་འདྲ་བེད་སྤྱོད་གཏོང་དགོས་ཀྱི་རེད་ཟེར། འོ་དེ་སྐོར་ཞིག་སྐོར་དྲན་སོང་། བརྙན་དེ་ཏོག་ཙམ་རིང་པོ་ཆགས་ཀྱི་རེད། ཡིན་ན་ཡང་འདིའི་རིགས་བེད་སྤྱོད་གཏོང་དགོས་མཁན་དེ་འདྲའི་ཡིག་ཆ་མང་པོ་ཡོད་བསྡད་མཁན། པར་རིས་མང་པོ་ཡོད་བསྡད་མཁན། བརྙན་མང་པོ་ཡོད་བསྡད་མཁན་དེ་ཚོ་གིས་ཨ་ནི་ངེས་པར་གཟིགས་རོགས་བྱེད་རོགས། ཕན་ཐོགས་སྲིད་པའི་རེ་བ་ཡོད། ཨོ་ཡ་དེ་འདྲའི། ཨོ་ད། ད་ལྟ་གོང་དུ་ཞུས་ནང་བཞིན། ཅ་ལག་དངོས་པོ་དེ། ཨ་མ་འདྲ་བོ་དེ་འདི་རེད་ཤག་ནཱ་སི་ཟེར་དེ། རིགས་མི་འདྲ་བ་ད་མང་པོ་འདུག་ད་ངས་ད་ལྟ་ཉོ་ཡ་དེ་ཁོ་རང་མིང་འདྲ་བོ་བྱས་ན་ཡུ་ཀེ་རེན་ཟེར་དེ་རེད། ཡུ་ཀེ་རེན་བྱས་ཨ་ནི། ཡུ་ཀེ་རེན་གྱི་ནཱ་སི་བྱས། དེ་ནི་མིང་ཁོ་རང་སྤྱིར་བཏང་མིང་འདྲ་བོ་དེ། འདི་རེད་ནཱ་སི། ཡུ་ཀེ་རེན་དེ་ལ་ནཱ་སི་མང་པོ་འདུག་བ། དེ་ནང་ནས་ངས་ད་ལྟ་ཉོ་ཡ་དེ་ག་རེ་ཟེར་ན། DXP ཨ་ནི་4000ཟེར་ཡ་དེ་རེད། འདི་བཞི་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། འདི་ནང་ལོགས་ལ་ད་གིན་གོང་ནས་ཞུས་པ་ནང་བཞིན་གྱི། ཟུར་སྣོན་བཞི་བླུགས་ས་འདུག་བ། འོ་དེ་ཅིག་གི་ཟེར་གྱི་ཡོད་རེད། ད་ནི་པ་ལ་སི་ཟེར་དེ་རེད། ད་པ་ལ་སི་ཟེར་དུས་ཏོག་ཙམ་ཤུགས་ཚད་ཆེ་བའི་སྐད་ཆ་བཟོ་འདྲ་ཅིག་ཡིན་པའི་ཁུལ་རེད། འོ་དེ་འདྲས་ཅིག་ཡོད་རེད། ད་ངས་ད་ལྟ་ཉོ་ཡ་དེ་འདི་བྱས། ངས་བེད་སྤྱོད་གཏོང་ཡ་དེ་འདི་བྱས། ད་འདི་གི་དམིགས་བསལ་འདྲ་བོ་དེ་ནང་ལོགས་ཅ་ལག་ག་རེ་ག་རེ་འདུག་ཟེར་དེ་ལྟ་དགོས་རེད་བ། འདི་ནང་ལོགས་ལ། ད་འདི་དཔེར་ན་ཁོ་རང་ལ་གློག་པར་གསར་ཅིག་བཟོ་འདྲ་བོ་འདི་ད་འདི་གི་རིགས་ཅིག་ག་འདྲ་ག་འདྲ་ཅིག་དགོས་མེད་དེ་ཚོ་ལམ་སྟོན་བྱེད་ཡག་གི་རིགས་དེ་ཚོ། ཡིན་དགོས་ཀྱི་རེད། དེ་རེད་དོ། ད་དེབ་མང་པོ་ཡོད་རེད། འདི་རིགས་ལ་སྤྱིར་བཏང་ནམ་རྒྱུན་དུ་ཡོད། ད་རེད་བ། ད་དེ་དེབ་མང་པོ་ཞེ་པོ་ཅིག་བྱས། ད་ནི་ད་ལོ་2གི་ཨ་ནི་འགན་སྲུང་ཡོད་ལབ་འདུག་ཁོ་ཚོས། ད་འདི་རིགས་སྤྱིར་བཏང་ན་ཚ་རིགས་འདི་ལ་འགན་སྲུང་ཨོ་ཙི་མང་པོ་ཡོད་དགོས་ཡ་འདྲ་ཅིག་རེད། དེ་རེད། འདི་གི་ད་བཟོ་གྲྭ་འདྲ་བོ་དེ་ཡིན་ན་ལོ་2གི་འགན་སྲུང་ཡོད་ལབ་བཞག་འོ་དེ་རེད། ད་འདི་ཚོ་ཀློག་ཐུབ་པ་ན་ཀློག་བྱས། ཀློག་མ་ཐུབ་ན་གནས་སྐབས་བཞག་ཞིག་བྱས། ད་འདི་ནི་ཆ་རེད་ཀྱང་འདི་ང་ཚོ་ནམ་རྒྱུན་ད་དེང་སང་གློག་གསོག་གི་གློག་གཏོང་གི་དེ་ཚོ་ལ་དེ་ནི་འདུག་བ། དཔེར་ན་འདི་ཡོད་ཚར་བའི་གཞུག་ལ་ནི་ཐད་ཀར་གྱི་གློག་འདི་བེད་སྤྱོད་གཏོང་ཡ་ལ་བཀག་འགོག་བྱེད་དགོས་རེད་ཟེར་གི་འདུག་བ། བཀག་འགོག་ཟེར་གི་རེད། དེ་ཡིན་དུས་ནམ་རྒྱུན་གློག་རིན་དེ་ཚོ་ཞེ་དྲག་ཞེ་དྲག་ཅིག་ཟ་གི་ཡོད་མ་རེད། གློག་ཁོ་རང་སྤྱིར་བཏང་འཕྲུལ་ཆས་ཁོ་རང་གློག་མང་པོ་དགོས་ཀྱི་ཡོད་ན་ཡང་འདི་གི་ཨ་ནི་དམ་འཛིན་བྱས་ན་ག་ཚོད་ག་ཚོད་གཏོང་དགོས་ཀྱི་ཡོད་མེད་དེ་ཅི་རེད། ཐད་ཀར་གློག་ཕ་གི་ཁང་པ་ནང་ནས་གློག་ཐད་ཀར་གཏོང་དགོས་ཀྱི་ཡོད་མ་རེད་བ། འོ་དེ་ཡིན་དུས་འདི་ནམ་རྒྱུན་ད་ལྟ་གློག་གི་རྐང་འཁོར་དང་ད་ནི་དེ་ག་ནང་བཞིན་གྱི་མོ་ཊ་གློག་གསོག་ཡ་དེ་ཚོ་ཚང་མ་འདི་ད་འདི་རེད། འདི་ཡོད་ད་གི་འདུག་བ་ཅ་ལག་དེ། འོ་དེ་རེད། ད་འདི་ཁོ་གཉིས་ཆ་རེད་འདུག་བ། ཁོ་གཉིས་ཆ་བྱས། ད་འདི་ཕལ་ཆེར་དེ་ཡིན་གྱི་རེད་དྲན། ད་འདི་དྲ་རྒྱ་ཁོ་རང་མཐུད་ཆས་དེ་རེད་བ། ནམ་རྒྱུན་དྲ་རྒྱ་མཐུད་ཆས་དེ་ད་འདི་ཡོད་དགོས་ཀྱི་ཡོད་རེད། འདི་དྲ་རྒྱ་མཐུད་ཆས་དེ་བྱས། འདི་ཡང་དྲ་རྒྱ་མཐུད་ཆས། དྲ་རྒྱ་མཐུད་ཆས་ལ་མི་འདྲ་བ་གཉིས་གསུམ་ཅིག་ཡོད་ད་གི་འདུག་བ། དེ་རིགས་དེ་བྱས། ད་ཁོ་རང་ཕ་གི་ཤུགས་ཚད་ཀྱི་མ་ལག་ག་ཚོད་ག་ཚོད་ཁྱེད་རང་དྲ་རྒྱ་ལ་དཔེར་ན་ཤུགས་ཚད་མ་ལག་ག་ཚོད་དེར་བསྟུན་པའི་ཡང་དེར་མཐུན་པའི་ཁོ་རང་གློག་གཏོང་ཆས་དེ་དྲ་རྒྱ་གཏོང་ཆས་དེ་གློག་སྐུད་འདི་ལ་དེ་འདྲ་ཡོད་ད་གི་འདུག་བ། འོ་དེ་རིགས་དེ་བྱས། འདི་འདི་རེད། ག་རེ་ཟེར་ན། ད་གིན་གོང་ནས་ཞུ་བ་ནང་བཞིན་བྱས་ནས། འདི་ད་ལྟ་ཟུར་སྣོན་ག་རེ་ཟེར་འདི་ལ། ཨ་ནི་ཟུར་སྣོན་ཆུང་ཆུང་ཅིག་འདུག་བ། ཀྲབ་ཀྲབ་ཅིག་འོ་དེ་འཇོག་དུས་ཙམ་པ་འདི་རྒྱབ་ལོགས་ལ་ཡང་འདི་རེད། ད་ཚ་བ་བཀག་ཆས་ཟེར་དགོས་དགོས་མེད་འགྲོ། དེ་རིགས་ཀྱི་ངེས་པར་དུ་དགོས་ཀྱི་འདུག་བ་ཁོ། དེ་མེད་པ་ཡིན་ན་ཨ་ནི་ཚ་བ་འབར་ནས་ཁོ་ཡང་ཚ་བ་འབར་ཟེར་གི་མ་རེད་པས། ཚ་བ་ཆགས་འགྲོ་གི་རོ། དེ་བཀག་ཡ་ཆེད་དུ་རེད། དེ་ད་འདི་འདྲ་ཡོད་ད་གི་རེད། ཅ་ལག་གསར་པ་དེ་ཚོ་ལ་དེ་འདྲ་འདུག་བ་དེ་ཚོ། འོ་དེ་བྱས། སྤྱིར་བཏང་འདི་མིང་ལ་ནམ་རྒྱུན་ཐར་མོ་པེཌ་ཅིག་ཟེར་གི་འདུག་གོན་ཆས་གློག་ཚ་བོ་ཆགས་འགྲོ་དུས་ཙམ་པ་ཨ་ནི་དེ་བཀག་ཆས་ཟེར་གི་ཡོད་རེད། Out of the pressure of the outside. Come to me. ཟུར་སྣོན་ཡོད་ས་བཞི་བྱས། ད་འདི་ཚོ་ནམ་རྒྱུན་ཟུར་སྣོན་ཆུང་ངུ་ཆུང་ངུ་འགྲོ་དེ་ཚོ་ཡོད་པ་བྱས། དེ་ནས་ང་ཚོ་ནམ་རྒྱུན་USBཐུག་ཀ་ཐུག་ཀ་ཡང་མི་འདྲ་བ་གཉིས་འདུག་བ། འོ་དེ་སྤྱིར་བཏང་དེ་སྤྱི་འཆམ་དེ་བྱས། དེ་Cཟེར་དེ་བྱས། འོ་དེ་ཚོ་བྱས། དེ་ནས་ད་འདི་ལ་དེ་ཕར་ཁ་སྔོག་པ་ཡིན་ན་ནི། འདི་གཉིས་དེ། ད་འདི་ལ་ག་རེ་ཟེར་ནམ་རྒྱུན་འདི་ད་གིན་གོང་དུ་བྱུང་བ་ཟུར་སྣོན་ཆུང་ཆུང་དེ། SSDཟེར་དེ། M་2 པ་SSDཟེར་དེ། འོ་དེ་ཞོག་ས་དེ་ད་མི་འདྲ་བ་གཉིས་འདུག་བ་དེ། དེ་གཉིས་བྱས། ད་འདི་ལ། ཨོ། བྱས། དེ་ནས་འདི་འདྲ་བོ་བྱས་པ་ན་ནམ་རྒྱུན། ཁོ་རང་ད་གློག་གི་མ་ལག་ཨ་མ་ཟེར་དགོས་ཀྱི་རེད། དེ་ནི་ཅི་རེད་དོ་དེ་བྱས། བསམ་བློ་གི་ད་འདི་གོང་དེ་ཆེན་པོ་སྐོར་ཅིག་གི་བཤད་རེད་བ། དེ་ཞོག་ས་ད་འདི་ཚོ་འདི་རེད་རེད་དོ། དེ་འདི་ད་དེ་ནི་བ་དང་ནི་འཕང་གི་དོ། འདི་བྱས་ནས་ཡར་ལེན་ཡ་རེད། ཡར་ལེན་ཅི་ད་དེ་ཚོ་གི་མཇུག་ལ། ལེ་ཚན་གཞན་པ་ནང་ནས་ཡོང་གི་རེད་བ། དེ་བྱས། ཨ་ནི་ད་དེ་རྒྱབ་ལོགས་ལ་ཨ་ནི་ཡང་བླུགས་ས་མང་པོ་ཅིག་སོགས་ས་ཟེར་གི་རེད་བ། དེ་བཅུག་ས་མང་པོ་ཅིག་འདུག་བ། ད་འདི་འདྲ་བ་ཅིག་ན་ཁོ་རང་རླུང་འཁོར་གྱི་ཚ་བོ་ཆགས་ཆེད་དེ་བྱས། ཨ་ནི་དེ་བཀག་ཡ་ཆེད་དུ་དེ་ལ་དེ་ཅིག་འདུག་བ། སྒོ་ཡོད་འདྲ་བོ་དེ་བྱས། དེ་ནི་ད་དེ་ལ་ད་ལྟ་ཨིན་ཊར་ནེཊ་གི་དྲ་རྒྱ་གི་བཅུག་ས་དེ་ཚོ་བྱས། ད་འདི་ཚོ་ཧ་མོ་གལ་མི་འདུག་ག་རེ་ཟེར་ན་ནམ་རྒྱུན་USBགི་ག་རེ་ཟེར་ན་ང་ཚོ་མཐུད་སྣེ་དུ་བཅུག་ས་བྱས། འོ་དེ་རེད་དེ་རེད། ད་འདི་འདྲ་བོ་བྱས་པ་ཡིན་ན་ནམ་རྒྱུན་ང་ཚོ་བརྙན་འཕྲིན་གྱི་ཡང་ཐད་ཀར་བརྙན་འཕྲིན་གྱི་འདི་སྐུད་པ་དེ་ལ་ཡང་སྒོ་ཅིག་ཡོད་རེད་བ། འོ་དེ་དེ་འདྲའི་བཅུག་ས་དེ་བྱས། འོ་HDMཅིག་ཟེར་མ་རེད་པས། དེ་བཅུག་ས་དེ་བྱས། ད་འདི་འདྲ་བོ་བྱས་ན་གློག་གཏོང་ཡ་དེ་རེད་དོ། གློག་ཕར་བཅུག་ཡ་དེ་བྱས། འོ་དེ་འདྲ་ཅིག་འདུག་ཨ་མ་ཁོ་རང་དེ་དེ་བྱས་ད། ཨ་མ་ཁོ་རང་དེ་དེ་འདྲ་བྱས་ཡི་འདུག་ཨོ་ཡ་ད། གོང་དུ་ཞུ་བ་ནང་བཞིན། ད་ལྟ་ས་ཁྲ་ཟེར་དེ་གོང་ནས་ཞུས་རེད་བ། ས་ཁྲ་ཟེར་དེ། འོ་དེ་གི་ཅ་ལག་དེ། གཏན་འཁེལ་རེད་བ། ས་ཁྲ་ག་འདྲ་ག་འདྲ་ཡོད་མེད་ནི་ས་ཁྲ་ཟེར་དེ་ཚོ་ག་འདྲ་ཡོད་མེད་དེ། འདི་འདྲ་བོ་བྱས་པ་ཡིན་ན། འོ་འདི་ས་ཁྲ་འདྲ་བོ་བྱས་པ་ཡིན་ན་ད་ལྟ་Western Digitalཟེར་དེ་ནམ་རྒྱུན་VDཟེར་དེ་གི་བཟོ་སྟངས་མང་པོ་ཅིག་ང་ཚོ་མཐོང་མྱོང་ཡོད་བ། འོ་དེ་གི་VDཟེར་དེ་Western Digitalཟེར་གི་ཡོད་རེད། ཁོ་གི་ཁོ་རང་བཟོ་འདྲ་གི་བཟོས་ཆོག་འོ་དེ་བྱས་འདི་འདྲ་བོ་བྱས་ན་ད་གོང་དུ་ཞུས་ནས་ཊེ་ར་བའི་ཊི། TBཟེར་དེ་ཊེ་ར་བའི་ཊི་རེད་བ། ཊེ་ར་བའི་ཊི་4ཟེར་དུས་ད་GB4000ཡོད་རེད། GB4000གི་ཅིག་ཅིག་བྱས་འདི་འདི་འདྲ་ཅིག་འདུག་བ། ཅ་ལག་བླུགས་ས་དེ་ཚོ་དཔེ་མི་ཡག་པོ་བཟོས་ཤག་ཁོ་ཚོ་གི། འོ་དེ་འདྲ་ཅིག་བྱས། འོ་ད་དེ་མང་པོ་ཅིག་གི་མི་མང་པོ་ཅིག་གིས་མཐོང་མྱོང་རེད་བ། ང་ཚོ་ནམ་རྒྱུན་Seagateཟེར་དེ། འདི་གི་བཟོ་སྟངས་མང་པོ་ཅིག་ཡོད་ད་གི་དོ། Seagateཟེར་དེ་གི་ཏོག་སྐད་གྲགས་ཆེན་པོ་བྱས། ད་སྤྱིར་བཏང་འདི་གཉིས་ཀའི་ཏོག་སྐད་གྲགས་ཚ་བོ་རེད། གཉིས་ཀའི་སྐད་གྲགས་ཚ་བོ་བྱས། Seagateཟེར་དེ་དོ། ཨ་ནི་ད་མཐོང་གི་དོ་དེ་ལ་དེ། Seagate འདི་བཏགས་ཡོང་མཁན་དེ་ཅིག་རེད་བ། Seagate ད་ནི་སྐོར་ལ་ད་མི་འདྲ་མང་པོ་ཡོད་རེད། ངས་ད་ལྟ་འདྲ་བོ་ཉོ་ཡ་དེ་ག་རེ་རེད་ཟེར་ན་དེ་IronWolf Proཟེར་དེ་བྱས། ལྕགས་ཀྱི་སྤྱང་ཀི། ལྕགས་ཀྱི་སྤྱང་ཀི་ཟེར་དེ། ལྕགས་ཀྱི་སྤྱང་ཀི་བྱས་པ་ཟེར། ད་ཁོ་ཚོ་གི་མིང་དེ་རེད་བཏགས་འདུག་བ། འོ་དེ་ནི་བྱས་གོན་ཆས་དེ་བྱས། འདི་ལ་ངས་ད་ལྟ་ངས་ཅི་འདྲ་བོ་བྱས་ན་ག་ཟེར་ན་ཨ་ནི་TBཟེར་གི་འདུག་བ། དེ་ལ་TB6འདུག་ག་ད་དེ་འདྲ་ཟེར་དུས་ག་རེ་ཟེར་དགོས་ཟེར་ན། ཨ་ནི་GB60000ཡོད་རེད། ད་དེ་འདི་ལ་GB60000བྱས། འདི་འདྲ་བོ་བྱས་ན་ཨ་ནི་འདི་ལ་GB1000། འདི་འདྲ་བོ་བྱས་ན་ད་ལྟ་VDཟེར་དེ་Western Digitalགི་4000བྱས། འོ་དེ་འདྲ་བྱས་ད་དེ་གཉིས་དེ་ས་ཁྲ་ཟེར་དེ་སྤྱིར་བཏང་ད་མང་པོ་ཅིག་གིས་གཅིག་བྱས་ན་ཤེས་ཀྱི་ཡོད་འགྲོ། སྤྱིར་བཏང་དེ་ས་ཁྲ་ཟེར་དེ་འདི་འདྲ་ཡོད་རེད་བ། འདིར་གོང་དུ་ཞུ་བ་ནང་བཞིན་རེད། ཏོག་དར་པོ་འཁོར་གྱི་ཡོད་དོ། ཁོ་ལ་ཡང་ག་ཟེར་ན་དེ་ནང་ལ་སྐོར་ར་རྒྱག་ཡ་མང་པོ་ཡོད་དུས་ཙམ་པ་ཡང་དེ་ཙམ་ཅིག་མགྱོགས་པོ་མེད་པ་རེད་བ། འདི་རེད་དེ་ད་གོང་དུ་ཞུ་བ་ནང་བཞིན་གློག་ཀླད་དེ་ཚོ་ནང་ལོགས་ལ་ཡོད་དེ་ཡ་རེད་དེ་རེད་བ། འོ་དེ་རེད་བྱས་དེ་རེད་དེ་བྱས། ད་གཞན་པ་དེ་ད་ལྟ་གོང་དུ་ཞུ་བ་ནང་བཞིན་གྱི་མགྱོགས་ཤོས་བྱས་ཨ་ནི་དེང་སང་གི་ད་མཐོང་ས་པ་ཟེར་གི་མ་རེད། མ་ཚོ་མང་པོ་ཟེར་གི་བེད་སྤྱོད་གཏོང་དེ་ཡ་རེད་དེ་རེད་བ། འདི་ལ་ནི་ངས་ད་ལྟ་ཉོ་ཡ་འདྲ་བོ་བྱས་ན་ཁོ་དེ་འདི་འདྲ་བོ་བྱས་ན་ནི་ཊེ་ར་བའི་ཊི་TB2བྱས། GB20000བྱས། འདི་འདྲ་བོ་བྱས་པ་ཡིན་ན་ནི་ད་གིན་འདི་དེ་གཅིག་པ་རེད། འདི་Western Digitalཟེར་དེ་ཁོ་རང་གི་ཅ་ལག་དེ་བྱས། འདི་ཨ་ནི་TBའདྲ་བོ་བྱས་ན་གཅིག་འདུག་བ། འོ་དེ་འདྲ་བྱས་འདི་སྤྱིར་བཏང་ད་ཟེར་གི་འདུག་བ། དེ་ཤུགས་ཚད་དེ་ཚོ་ག་ཚོད་ཡོད་མེད་དེ་སྤྱིར་བཏང་འདི་ཚོ་ལ་ལོ་5གི་ཨ་ནི་འགན་སྲུང་ཡོད་རེད། ལོ་5གི་འགན་སྲུང་། ད་དཔེར་ན་འདི་རིགས་དེ་མང་པོ་ཅིག་ཚང་མ་ལ་འགན་སྲུང་ཡག་པོ་སྤྲད་ད་གི་འདུག་བ། དེ་འདྲ་བྱས་དུས་ཙམ་པ་ནི་གོང་ཆེན་པོ་ཡིན་དགོས་ཡ་རྒྱུ་མཚན་དེ་རེད། དེ་རེད། མགྱོགས་པོ་ཡོད་བ་དང་ད་ནི་འགན་སྲུང་ཡག་པོ་སྤྲད་གི་ཡོད་བ་དང་དེ་སོགས་ཀྱིས་ནི་གོང་ཆེ་དགོས་རེད་ཟེར་གི་འདུག་བ། འོ་དེ་འདྲ་བྱས། ད་འདི་འདྲ་བོ་བྱས་ན་འདི་ནང་གི་འཁོར་བསྡད་ཡ་ཅིག་མི་འདུག་བ། འདི་མི་འདུག་བསམ་པ་ནི་ཁོ་མགྱོགས་པོ་ཧ་ཅང་གི་མགྱོགས་པོ་རེད། དེ་འདྲའི་དེ་ཡིན་བྱས་ཙང་གོང་བྱེད་དགོས་ཡ་དོ་དེ་རེད། རྒྱུ་མཚན་དེ་ཟེར་དགོས་རེད། འོ་ད་དེ་གི་སྡེ་ཚན་བཞི་དེ་ཟེར་ན་མི་འདུག་ད་དེ་གཉིས་གཅིག་པ་བྱས། དེ་གཉིས་གཅིག་པ་རེད་བ། བྱེད་སྟངས། འོ་ད་དེ་སྐྱོར་དགོས་ཀྱི་ཡོད་རེད། ད་གིན་དེ་ནང་ལོགས་ལ། དངོས་པོ་འདི་ནང་ལོགས་ལ། འདི་མདུན་གྱི་གཉིས་གཉིས་བཞི་འདུག་བ། འདི་ནང་ལོགས་ལ་འདི་གཉིས་དེ་བཅུག་ཡ་བྱས། ད་རེས་ཡིན་པ་དེ་ཚོ་ག་ལེ་ག་ལེ་ཉོ་དགོས་དྲན་སོང་། ངེས་པར་དུ་ཡང་ཚང་མ་དུས་གཅིག་ལ་དགོས་ཡ་ངེས་པ་ཡོད་མ་རེད། གཅིག་གཅིག་པུ་ཉོས་ན་འགྲིག་གི་ཡོད་རེད། ག་ལེ་ག་ལེ་མཇུག་ལ་ཡང་དུས་ཚོད་ལྟ་ཤེས་ལྟ་ཤེས་བྱས་ནས་སོ་སོ་ཉོས་ན་འགྲིག་གི་རེད་བ། གཞས་དེ་བསྐོང་ན་འགྲིག་གི་རེད། ངེས་པར་དུ་ཚང་མ་བསྐོང་དགོས་ཡ་དེ་འདྲ་མ་རེད། ད་འདི་ལ་འགྲོ་ཅི་ད་ཅི་ཁ་སྔོ་ཚར་བ། འདི་སྔོ་བ་ན་ཨ་ནི་འདི་གཉིས་དེ་ཞོག་ས་འདུག་བ། འདི་གཉིས་དེ་ཞོག་ས། འོ་དེ་འདྲ་ཅིག་རེད། འོ་དེ་འདྲ་ཡིན། ནཱས་ནང་ལོགས་ལ་སྲང་ལམ་དུ་ཚུར་རྒྱུག་སྟངས་དེ་བསྟན་གིན། དེ་གནས་པ་ན་ཁོ་རང་ཚོ་ལྡེ་མིག་རང་དང་འཕར་གི་འདུག་བ། ད་སྤྱི་དོན་ཅ་ལག་ཁོ་རང་རྡོག་རྡོག་དེ་སྐྱུག་ས་རེད། འདི་རིགས་མ་གཏོགས་ཡིན་དམིགས་བསལ་གང་མི་འདུག་དེ་ལ། འདི་གི་དེ་ལ་དེ་ཅིག་ཡོད་རེད། ལྡེ་མིག་བཟོ་འདྲ་ཅིག་འདུག་བ། འདི་ཅིག་གནས་པ་ན་ཏོག་ཙམ་ཆེ་རུ་འགྲོ་གི་འདུག་བ། ད་ཆེ་རུ་འགྲོ་ཚུལ་ཡོད་ལ་ནི། འདི་སྐྱོར་དགོས་ཀྱི་ཡོད་རེད། འདི་བཅུ་བ་བྱས། ད་འདི་གི་དེ་ལ་ད་ལྟ་ཁོ་རང་གི་སོ་ཅིག་འདུག་བ། མགོ་འདྲ་བ་ཅིག་དེ་འདིའི་ནང་ལ་མ་གི་ལ་ཁོང་ག་ས་ན་དེ་གོང་ས་ཅིག་འདུག་བ། དེ་ལ་ཁོང་དགོས་ཀྱི་ཡོད་རེད། དེ་ཡིན་དུས་བསམ་པ་ནི་ཁ་སྐོར་སྟངས་འདྲ་བ་དེ་འདི་རིགས་བྱས་སྐྱོ། འདི་རིགས་བྱས་མ། འདི་ནི་ཅིག་བྱས་ཚར་བ་དང་ནི། འདི་ནི་མ་གནས་པ་ན་དེ་ཁོ་ཁྲག་ཟེར་དུ་འགྲིག་འགྲོ་དོ། ད་འགྲིག་ཚར་འདི་ཚ་ནི་ཁོ་འགྲིག་ཚར་ཀྱང་དེ་མི་སེར་སྐད་བྱེད་གཏོང་ཡ་ཞིག་མི་འདུག་འདི་ལ་ཅི་གོང་དེ་མི་འདུག་བསམ་པ་ནི་ཕ་ཅུང་ཡ་རེ་འདི་རེ་བྱེད་ན། འོ་ད་ད་ལྟ་SSD སོང་ནོ་དེ་གཉིས་ཀས་འདི་ལ་སྐྱོར་བཞག་ཡོད། ག་རེ་ཟེར་འདི་ལ་སོ་འདྲ་བོ་གཉིས་ཡོང་མཁན་དེ་འདི་ཕྱོགས་ལ་མར་གཏོང་བྱས། ཨ་ནི་འདི་ལ་འཛེར་མ་ཅིག་དང་འདི་ཡ་འདི་གཉིས་ཡར་གཏོང་། ཨ་ནི་མར་བཅུག་ཡ་རེ་བཞག་དེ་མི་ཤེས་གལ་མི་འདུག་ད་འདི་འདྲ་བོ་བྱས་པ་ཡིན་ན་ཡང་ད་ཅི་གོང་དུ་ངས་ཞུས་ཡིན་པ་འདི་SSD གི་སོ་སྣོད་གཞན་པ་དེ་འདྲ་ཡོད་རེད། ཡིན་གྱི་འདི་རིགས་དེ་ཡིན་པ་ལ་ཏོག་ཙམ་གྲུ་བཞི་ཡོང་མཁན་ཅིག་འོ་དེ་བླུགས་ས་རེ་བཞག་དེ་འདྲ་ཉོས་ན་ནི་འདི་བླུགས་ན་འགྲིག་གི་འདུག་ཡང་དེ་འདྲ་ཉོས་ན་འདི་བླུགས་ན་འགྲིག་གི་འདུག་འོ་དེ་རེ་བཞག་ད་ལྟ་ངས་འདི་ནར་མོ་དེ་ཉོས་དུས་བསམ་པ་དེ་ལ་བླུགས་ཡ་དེ་བྱས། དེ་ནས་ད་ད་ཅི་དེ་ལ་གཅིག་འདུག་བ། དེ་འགྱིག་སོང་འགྲོ་ན་ནི་ནར་པོ་གཉིས་དེ་ག་རེད་ཟེར་དེ། ཡི་ཚ་བ་བཀག་ཅིག་རེད་ཟེར་དེ་རེད་དེ། ཐར་མོ་པེ་ཊར་གཅིག་ཟེར་གི་འདུག་འདི་གོང་ཆེ་ཚ་བ་བཀག་ཡ་ཆེད་དུ་རེད་ཟེར་གོ་རེད། ཁོ་སོང་ནོ་དེ་ཚོ་ཚ་བ་འབར་འོང་དུས་ནི་འདི་ག་ཡོད་དུས་འདི་གི་བཀག་དེ་གོ་ཟེར་བ་ཚ་བ་དེ། འོ་དེ་རེད་ཟེར་གི་འདུག་གོང་ཆེ་འདི་ལ་མིང་འདྲ་བོ་ཅིག་ཐར་མོ་པེ་ཊར་ཟེར་གི་འདུག་ནམ་རྒྱུན་འདི་རེད་དེ་ཡོད་བ་རེད། ད་དེ་འདི་འདྲའི་འདྲ་བོ་ཅིག་མ་བཞག་ཞེ་ན་འདི་འདི་གི་ཡོད་ས་རེད། དེ་དམིགས་བསལ་སྐད་ཆ་དོན་སོང་ད། འོ་དེ་རེད་བཞག་དེ་བྱས་ནི། འོ་གོ་བྱ་ཡ་རེད་ད། Felt the pressure of the outside. Come to me. Let me help you revive. Let me guide you to revive the light. ཨོ་ལགས་སོ། ད་ད་ལྟ་འདི་ནཱས་ཟེར་དེ། ཨ་ནི་སོ་སོ་གི་གློག་ཀླད་དང་དེ་ག་ནས་སོ་སོ་སྒེར་གྱི་དྲ་གནས་དེ་སོགས་ལ་ཕར་མཐུད་ཚར་བའི་གཞུག་ལ། ད་ནི་ད་ལྟ་ཁྱེད་རང་གི་ཅ་ལག་དེ་ག་བ་ནས་ཉོ་དགོས་ན་བཟོ་གྲྭ་ག་རེ་ཡིན་ན་དེ་གི་དྲ་ཐོག་ལ་འགྲོ་ནས་ཨ་ནི་ཐོ་འགོད་བྱེད་དགོས་འདུག་ངེད་ཀྱི་ད་ལྟ་འདྲ་བོ་བྱས་ན་ནི་ཡུ་ཀེ་རེན་རེད། དེ་ཡིན་དུས་ཡུ་ཀེ་རེན་གྱི་དྲ་ཐོག་ལ་འགྲོ། ཨ་ནི་ནཱས་དེ་སོ་སོའི་ནཱས་ག་རེ་ཡིན་པ་དེ་ཕ་གི་ངོས་འཛིན་བྱེད། ཨང་གྲངས་འདུག་བ་དེ་བརྒྱབ་ནས་ཨ་ནི་ཕར་ཐོ་འགོད་བྱེད། ད་ཐོ་འགོད་བྱེད་སོང་མིང་དང་ སོ་སོ་གི་ཅ་མིང་དེ་ཚོ་རྒྱབ་ཡར་འཛུལ། ཨོ་བཟོ་དགོས་འདུག་དེ་འདྲས་བྱས། ཨ་ནི་དེ་བྱས་ཚར་ཡོད་ལ་ད་རིམ་པ་བཞིན་དུ་ཁོ་རང་རང་ངོས་ནས་ཁྱོད་རང་ཏག་ཏག་དེ་ན་ཚ་དེ་ག་རེ་ཡིན་པ་དང་ག་བ་ག་ལ་མཐུད་དགོས་ཀྱི་ཡོད་མེད་དེ་རིམ་པ་བཞིན་དུ་མར་བསྟན་གྱི་འདུག་ལམ་སྟོན་བྱས་ནས་གང་ཅི་དཀའ་ངལ་སྐྱེ་མི་འདུག་ད་དབྱིན་ཇི་སྐད་དུ་ཞུ་བ་ན་ནེགསི་ནེགསི་རང་བྱས་ནས་མར་འགྲོ་བསྡད་ཡ་རེད་ཤག་དེ་ཏོག་ཏོག་ཙམ་སྐར་མ་ཁ་ཤས་ཀྱི་འགོར་བསྡད་ཀྱི་འདུག་དེ་འདྲས་ཀྱི་རིམ་པ་བཞིན་དུ་མར་འགོ་ཆ་ཚང་རིམ་པ་ཁོ་རང་པ་ག་ཟེར་གོ་ད་རེས་ག་རེ་དགོས་ཀྱི་ཡོད་མེད་ཕབ་ལེན་ཟེར་གི་མ་རེད་པས། འོ་དེ་འདྲས་བྱས་འགྲོ་གི་འདུག་འོ་དེ་འགྲོ་ཡ་བྱས། Felt to the pressure of the outside. Come to me, let me help you. 'Cause I just can't stay here, stagnant under pressure. Let me guide you. 'Cause there ain't མདུན་ངོས་དེ་སྤྱིར་བཏང་འདིར་ཅིག་ཆགས་བསྡད་འདུག་ཆ་ཚང་ད་ཐོ་འགོད་བྱས་ཚར་གཞུག་ལ་འདིར་ཅིག་ཆགས་ཀྱི་འདུག་ད་དེ་སྤྱིར་བཏང་གློག་ཀླད་ནང་བཞིན་ཅིག་རེད་ཤག་དེ་ལ་ཀོན་ཊོལ་པེ་ནལ་ཟེར་དུས་དེ་སྟངས་འཛིན་བྱེད་ས་གི་ལྟེ་གནས་དེ་ཚོ་ཆ་ཚང་འདུག་བ། དེ་ལ་དཔེར་ན་ག་འདྲ་ག་འདྲ་བྱས་བེད་སྤྱོད་གཏོང་དགོས་ཀྱི་ཡོད་མེད། ཁྱེད་རང་དེ་ནང་ཐོ་འགོད་ག་འདྲ་ག་འཛུལ་དགོས་ཀྱི་ཡོད་མེད། ཨ་ནི་ག་ཟེར་ན། ཅ་མིང་གསར་པ་དེ་འདྲ་བཟོ་ཡ་འདུག་བ། མི་མང་པོ་བེད་སྤྱོད་གཏོང་ཆོག་གི་འདུག་བ་དེ། མི་མང་པོ་བེད་སྤྱོད་གཏོང་ཆོག་གི་འདུག་མི་གཅིག་གཅིག་པོ་མ་རེད། མི་ག་ཚོད་ཀྱིས་བེད་སྤྱོད་གཏོང་ན་གཏོང་ཐུབ་ཀྱི་འདུག་བ་དེ། འོ་དེ་འདྲ་ཡིན་དུས་སོ་བཅུག་ས་བྱས། དེ་ནས་སོ་སོ་གི་ཅ་མིང་དང་དེ་ག་ནང་བཞིན་དེ་ཚོ་ཚང་མ་སྟངས་འཛིན་བྱེད་ས་རེད། འདི་བྱས། འདི་ཡིག་ནོར་ག་འདྲ་བཟོ་དགོས་ཀྱི་ཡོད་མེད་དེ་ཚོ་སྐོར་བྱས། འདི་ཁྱེད་རང་གི་ད་ལྟ་ག་ཟེར་ན་འདི་ཁ་པར་དང་དེ་ག་ནང་བཞིན་ཨ་ནི་ཊེབ་ལེཊ་ང་ཚོ་ད་ལྟ་དྲ་དེབ་ཡོད་དེ་ཚོ་ལ་མཐུད་ཡ་འདུག་བ། གློག་ཀླད་དེ་ཚོ་ད་ཡིག་ད་མཐུད་ཡོད་ཀྱི་རེད་བ། ཆ་ཚང་མཐུད་ཡ་འདུག་དེ་ཚོ་ག་རེ་ག་རེ་མཐུད་ཡོད་མེད་དེ་ཚོ་གི་ལྟ་ས་དེ་བྱས། སྟངས་འཛིན་བྱེད་ས་དེ་བྱས། དེ་ག་ནང་བཞིན་དེ་གློག་ཀླད་ནང་བཞིན་གྱི་ད་གང་ཅི་དེ་ཡ། ནང་བཞིན་དེ་ག་དེ་ག་བེད་སྤྱོད་གཏོང་ས་དེ་ཚོ་འཛུལ་ས་འདུག་བ། ཨ་ནི་སྐད་རིགས་གདམ་ས་བྱས། དེ་རིང་འདི་དྲ་གནས་དེ་ཚོ་དཔེར་ན་སྟངས་འཛིན་བྱས་ནས་སོ་སོ་གི་མགྱོགས་རུ་གཏོང་ཡ་དང་དལ་རུ་གཏོང་ཡ་ག་རེ་བྱེད་དགོས་ན་དེ་ཚོ་ནམ་རྒྱུན་བྱེད་ས་ཡོད་རེད་བ། གློག་ཀླད་ལ་དེ་ཚོ་བྱེད་ས་གཅིག་པ་རེད་འདུག་དེ་ནས་འདི་ལ་ད་ལྟ་འགན་སྲུང་དེ་ཚོ་འདུག་འགན་སྲུང་གི་བེད་སྤྱོད་གཏོང་སྟངས་བྱས། དེ་ནས་འདི་དཔེར་ན་ད་ལྟ་དེ་ན་ཚ་ཁོ་རང་གི་ཐོན་རིམ་གསར་པ་སླེབས་འདུག་ན་མ་ལག་ཐོན་རིམ་གསར་པ་སླེབས་འདུག་ན་འདི་སླར་གསོ་བྱེད་ས་དེ་ཚོ་ཆ་ཚང་འདུག་འོ་དེ་འདྲའི་འདྲ་བོ་བྱས་གང་ཅི་གློག་ཀླད་བཟོ་འདྲ་ཅིག་རེད་ཤག་ད་འདི་ལ་ད་ལྟ་སི་ཁྲོན་ཁོ་རང་གི་མཛོད་ཁང་དེ་ནང་ལོགས་ལ་ག་ཚོད་ཡོད་མེད་དེ་ཚོ་ལྟ་ས་འདུག་ག་ཚོད་ག་ཚོད་བེད་སྤྱོད་གཏོང་འདུག་ག་བ་ག་བ་འདུག་དེ་ཚོ་ལྟ་ས་རེད། དཔེར་ན་ངའི་འདྲ་བོ་ད་ལྟ་ན་བཞི་ཡོད་སོང་བ། ས་ཁྲ་དེ་གཉིས་བྱས། ཨ་ནི་MA2་དེ་གཉིས་འདུག་བ། SSD་དེ་གཉིས། དེ་ཚོ་མ་འདི་མཐོང་གི་འདུག་བ། དེ་བྱས་དེ་ནི་དེ་ག་ནང་བཞིན་འདི་ནང་ལོགས་ལ་ག་ཚོད་ག་ཚོད་བེད་སྤྱོད་གཏོང་ཡོད་མེད། ད་དཔེར་ན་ད་ལྟ་དེ་ཁོ་རང་གི་ང་ཚོ་གསུང་ནོར་རེ་རེ་ལ་ཨ་ནི་ནང་གི་མ་ལག་མ་ལག་ཡང་སྡེ་ཚན་དཀར་ཆག་དང་པོ་གཉིས་པ་གསུམ་པ་ག་ཚོད་བཟོས་བཟོས་རེད་འདུག་འོ་དེ་འདྲའི་ངས་ཁ་ཤས་ཅིག་བཟོས་ཡིན། དེ་ཚོ་བཟོ་ས་དེ་ཚོ་འདི་ག་འདྲའི་རེ་རེའི་ནང་ལ་ག་ཚོད་གང་འདུག་དེ་ཚོ་ལྟ་ས་རེད་ཤག་འདི་བྱས་དེ་ནི། ད་འདི་ལ་སྤྱིར་བཏང་གི་གནས་སྟངས་དེ་ཅིག་ག་ཚོད་གང་ཡོད་མེད་དང་ཁོ་རང་ག་ཚོད་དེ་གི་ཚ་དྲོད་དེ་ཚོ་ག་ཚོད་ག་ཚོད་བསྡད་ཀྱི་ཡོད་མེད། ད་སྤྱིར་བཏང་གཅིག་ནི་ཁོ་རང་ཡང་སོ་སོ་གི་ནང་ལ་ཁང་པ་ནང་གི་དེ་ཚོ་ཚ་བ་ག་ཚོད་ཁོ་རང་གི་ཚ་དྲོད་དེ་ཚོ་ཡང་བྱེད་པ་ཡོད་རེད་བ། དེ་ཚོ་ལྟ་ས་རྒྱུ་གང་ཅི་དེ་ཚོ་འདུག་ད་འདི་འདྲ་བོ་བྱས་ན་ད་ལྟ་ངན་མཐུད་མེད་ག་རེ་ཟེར་ན་ནམ་རྒྱུན་ང་ཚོ་ཕྱི་ལོགས་ཀྱི་USB་ཡོད་བ། གསུང་ནོར་དེ་ཚོ་བཅུག་པ་ཡིན་ན་འདི་ཚོ་ནང་འདི་ལ་ཤར་གི་ཡོད་ས་རེད་བ། འོ་དེ་ཚོ་བྱས། ད་འདི་ལ་ད་ལྟ་ཨེབ་སེན་ཊར་ཟེར་གྱི་འདུག་བ་དེ། མཉེན་ཆས་ཀྱི་ལྟེ་གནས་ཟེར་གྱི་འདུག་བ། དེ་ལ་ག་རེ་འདུག་ཟེར་ན་ད་ཁྱོད་རང་ན་ཚ་དེ་ལ་མཁོ་ཡག་གི་ནང་ལ་བེད་སྤྱོད་གཏོང་ཐུབ་ཡག་གི་མཉེན་ཆས་འདུག་བ། ཁོ་རང་དམིགས་བསལ་མང་པོ་ཞེ་པོ་ཅིག་འདུག་བ། ད་དེ་ཚོ་གང་ཅི་སོ་སོས་ཕབ་ལེན་བྱེད་ཡག་རེད་ཤག་མ་ག་རེ་ཕབ་ལེན་བྱེད་ན་འདི་ནས་ཕབ་ལེན་བྱེད་ཡག་རེད་ཤག་ཕབ་ལེན་བྱེད་ཁོ་ལས་སླ་བོ་རེད་ཤག་ནམ་རྒྱུན་ད་དེ་ནང་སོ་སོ་གི་ཐོ་འགོད་བྱས་འཛུལ་ཚར་ཡོད་ལ་མ་ག་ཕབ་ལེན་འདི་ནང་ག་རེ་ཡོད་དེ་ཕབ་ལེན་བྱེད་ཐུབ་འདུག་བ། དཔེར་ན་ངས་འདྲ་བོ་བྱས་ན་ད་ལྟ་འདི་པར་མཛོད་ཟེར་དེ་དང་དེ་ནས་དེ་འགན་སྲུང་དང་ཨ་ནི་སླར་གསོ་ཁ་ཤས་ཁ་ཤས་ཀྱི་ཕབ་ལེན་བྱས་ཡིན། འོ་དེ་འདྲ་ཡིན་དུས་དེ་ཚོ་གང་ཅི་ཕབ་ལེན་བྱེད་ས་དེ་ག་རང་རེད་ཤག་ད་གལ་ཆེ་ཤོས་ཅིག་ག་རེ་བཤད་ཡ་རེད་ཟེར་ན་དཔེར་ན་འདི་ནས་ཀྱི་ད་ཆ་ཚང་མཐུད་ཚར་རེད། གློག་ཀླད་མཐུད་ཚར་རེད། ད་གློག་ཀླད་ནས་ཡང་ན་སོ་སོ་གི་ཁ་པར་དང་དེ་ག་ནང་བཞིན་གྱི་ཊེབ་ལེཊ་དེ་ཚོ་ནས་ཚུར་ཨ་ནི་ན་སི་ནང་ལོགས་ལ་ཡིག་ཆ་ག་འདྲས་ཅིག་གཏོང་དགོས་ཀྱི་རེད། ཉར་དགོས་ཀྱི་རེད། གཏོང་དགོས་ཀྱི་རེད་ཟེར་ཡ་དེ་སྐོར་དེ་དཔེ་སྟོན་བྱེད་དགོས་རེད་བ། གཙོ་བོ་ད་ད་ལྟ་དེ་ཀོན་ཊོལ་པེ་ནལ་ཟེར་དེ་ནང་འགྲོ་བ་ཡིན་ན། སྟངས་འཛིན་ཁང་དེ་ནང་འགྲོ་བ་ཡིན་ན་ཨ་ནི་འདི་ནས་དེ་ད་ལྟ་ཡིག་ནོར་ཟེར་གྱི་ཤར་གི་འདུག་བ། དེ་ནང་འགྲོ་ཡིག་ནོར་ཟེར་དེ་ག་འགྲོ་བ་ཡིན་ན་ད་སྤྱིར་བཏང་ཨིན་ཇི་ཤེས་མཁན་དེ་ཚོ་དེ་ཧ་གོ་གི་འདུག་དེ་ལ། དཔེར་ན་ག་འདྲས་བེད་སྤྱོད་གཏོང་དགོས་ཀྱི་རེད་ཟེར། ཝིན་ཌོ་སི་ཡིན་ན་སྒེའུ་ཁུང་རྟགས་ཅན་ཡིན་ན་གློག་ཀླད་ག་འདྲས་བེད་སྤྱོད་གཏོང་དགོས་ཀྱི་རེད། དེ་ག་ནང་བཞིན་ཀུ་ཤུ་ཡིན་ན་ག་འདྲས་བེད་སྤྱོད་གཏོང་དགོས་ཀྱི་རེད་ཟེར་གྱི་འདུག་མདོར་བསྡུས་ན་འདི་སྤྱིར་བཏང་ད་མི་ཤེས་མི་མཁྱེན་གྱི་གང་མེད་པ་རེད། འདི་ད་ལྟ་ཁོ་རང་དེ་དྲ་ཐག་ཅིག་སྤྲད་ཀྱི་འདུག་བ། འདི་པར་ལོག་ཅིག་འཁྱེར་འགྲོ་ཡ་རེད། པར་ལོག་འཁྱེར་ནས་ཕ་གིའི་སོ་སོ་གི་ད་ལྟ་ཐད་ཀར་གློག་ཀླད་ཁོ་རང་ཐོག་ལ་ཕར་བརྒྱབ་ནས་ཨ་ནི་ག་ཟེར་ན་དེ་བེད་སྤྱོད་གཏོང་ཡ་དེ་རེད། དཔེ་མཚོན་ཞུ་བ་ན་ང་འདྲ་བོ་བྱས་ན་ད་ལྟ་འདི་ལ་འགྲོ། ཨ་ནི་འདི་ད་ལྟ་འདི་ཀུ་ཤུ་གི་དེ་རྩྭ་ས་ཅིག་ཡོད། དེ་ནང་འགྲོ། ཨ་ནི་འདི་འགྲོ་ཚར་བ་དང་དེ་ལ་ད་ལྟ་ཀོ་ནེག་ཤན་སར་ཝར་ཟེར་གྱི་འདུག་བ། དེ་སོ་སོ་གི་གློག་ཀླད་ལ་ཕར་མཐུད་ས་ཅིག་ཡོད་རེད་བ། ནམ་རྒྱུན་དེ་ག་འགྲོ་བ་ན་ཨ་ནི་དེ་ལ་བསྟན་གྱི་འདུག་བ། དེ་ད་ལྟ་ངས་ཀྱི་པར་ལོག་བྱས་བྱས་ཆོག་དེ་འདི་ཁོ་འདི་ལ་སླེབས་ཀྱི་འདུག་བ། པར་ལོག་བྱས་བྱས་ཆོག་དེ་པར་ལོག་བྱས། ཨ་ནི་དེ་ཀོ་ནེག་ཤན་ཟེར་ད་དེ་མཐུད་བ་ཡིན་ན་བྱས་ཙང་ཨ་ནི་ཏག་ཏག་ཅིག་ཁོ་སླེབས་བསྡད་ཀྱི་འདུག་བ། དེ་ལ་ད་ནི་ཨོ་ཁེ་བྱས་ན་འགྲོ་ཡ་རེད། ད་ཕར་ཨོ་ཁེ་བྱས་འགྲོ་བ་ཡིན་ན་དེ་ལ་དེ་ད་ནཱ་སི་དེ་ཨ་ནི་དེ་ག་མཐུད་བཞག་གི་འདུག་བ། སྤྱིར་བཏང་ད་མཐུད་ཞོར་དེ་ད་དེ་ག་གློག་ཀླད་ཐོག་ནས་བེད་སྤྱོད་གཏོང་ཐུབ་ཀྱི་རེད། ད་འདི་དཔེ་མཚོན་བྱས་པ་ད་གློག་ཀླད་བརྒྱུད་ནས་ཕར་པར་ཅིག་འཁྱེར་འགྲོ་དགོས་ཀྱི་ཡོད་ན་བཟོ་འདྲ་ཅིག་རེད་བ། ད་དཔེར་ན་འདི་ལ་བརྙན་ཅིག་འདུག་བ། འདི་བརྙན་འགྲོ་དེ་གློག་ཀླད་ཐོག་ལ་ཡོད་མཁན་བརྙན་ཅིག་དེ་ཀོ་པི་པེ་སི་ད་ནམ་རྒྱུན་ནང་བཞིན་གཅིག་པ་གཅིག་སོང་ཀོ་པི་པེ་སི་བྱེད་ཡ་དེ་རེད་བ། དེ་བྱས་ན་དེ་བརྙན་འཕྲིན་དེ་ལ་འདུག་བ། ཨ་ནི་དེ་བཅུག་པ་ཡིན་ན་དེ་ད་པར་ལོག་བྱས་འགྲོ་གི་འདུག་བ། དེ། འོ་ད་དེ་ལ་GB་1་འདུག་བ། GB་1་ཡིན་དུས། GB་1་དང་པ་GB་2་མ་ཟིན་ཟིན་འདུག་བ། ཡིན་དུས་ད་སེ་ཀན་40་འགོར་སོང་བ། དེ་སེ་ཀན་40་འགོར་གི་འདུག་བ། མགྱོགས་པོ་ཞེ་པོ་ཅིག་ཧ་ཅང་མགྱོགས་པོ་ཞེ་པོ་ཅིག་ཕབ་ལེན་བྱེད་ཀྱི་འདུག་ཕར་ཚུར་བཅར་གི་འདུག་བྱས་ཙང་ད་འདི་ཡིན་དུས་ད་འདི་ནང་ད་ལྟ་ཅ་ལག་ག་རེ་བཅུག་བ་དེ་ནཱ་སི་རེད་བ། དེ་ནཱ་སི་ཁོ་རང་ནང་ལོགས་ལ་ག་རེ་བཅུག་བཞག་བ་དེ་ཨ་ནི། ཁྱོད་རང་གི་ཁ་པར་ནང་ནས་ལྟ་ཐུབ་ཀྱི་ཡོད་རེད། ཊབ་ལེཊ་དེ་ག་ནང་བཞིན་ཨའི་པེཌ་ག་རེ་ཡོད་ན་དེ་ནང་ནས་ལྟ་ཐུབ་ཀྱི་ཡོད་རེད། ཁ་པར་ནང་ལོགས་ལ་ནཱ་སི་ག་རེ་ཡིན་པ་དེ་མཉེན་ཆས་ནས་མར་ཕབ་ལེན་བྱས། དེ་ཡང་ནང་འཇུག་བྱེད་དུས་ཙམ་པ་ཨ་ནི་ཕ་གིའི་ནཱ་སི་སོ་སོ་གི་ཐོ་འགོད་ག་རེ་བྱས་ཡོད་ན་ཅོག་མིང་དང་གཅིག་པ་གཅིག་རྐྱང་བརྒྱབ། དེ་འདྲ་བྱས་ཆོག་གི་འདུག་དེ་ག་ནང་བཞིན་ཨའི་པེཌ་ཊབ་ལེཊ་ག་རེ་ཡོད་ན་གཅིག་པ་གཅིག་རྐྱང་འགྲོ་སྟངས་དེ་རེད་བཞག་ད་དཔེར་ན་ཁ་པར་ནང་ལོགས་ལ་ད་གིན་ངས་བརྙན་གཅིག་ཕ་གིའི་ནཱ་སི་ནང་བཅུག་ཡ་སོང་། ཁ་པར་ནང་བལྟས་ན་ལྟ་ཐུབ་ཀྱི་འདུག་དེ་ག་མགྱོགས་པོ་ཞེ་པོ་ཅིག་ལྟ་ཐུབ་ཀྱི་འདུག་པག་སི་ཊེ་ཤན་ནས་ཅ་ལག་ཚོ་ལེན་སྟངས་དེ་བསྟན་གི་འདུག་དེ་ག་ནང་བཞིན་དེ་ཨའི་པེཌ་ནང་ལོགས་ལ་ཨ་ནི་གཅིག་པ་གཅིག་རྐྱང་རེད། དང་འགྲོ་སྟངས་དེ་དེ་ག་རང་རེད་བཞག་དེ་ག་བརྙན་དེ་ཚོ་ག་རེ་ཡིན་ན་གོང་ཆེན་པར་རིས་ག་རེ་ཡིན་ན་ལྟ་ཐུབ་ཀྱི་འདུག་དེ་ག་མགྱོགས་པོ་ཞེ་པོ་ལྟ་ཐུབ་ཀྱི་འདུག་པག་སི་ཊེ་ཤན་ནས་ཅ་ལག་ཚོ་ལེན་སྟངས་དེ་བསྟན་གི་འདུག་ཡང་ད་གིན་གློག་ཀླད་ནང་དེ་ད་ཡིན་ག་རེ་བ། འོ་ལྟ་ཐུབ་ཀྱི་ཡོད་འདུག་འོ་བྱས་ཙང་ད་བེད་སྤྱོད་གཏོང་སྟངས་འདྲ་བོ་དེ་ད་དེ་འདྲ་འདྲ་ཅིག་རེད་བཞག་གོ།